ཧ་ལོ། ཡ་ད་དེ་ཡ། ཧ་ལོ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་དམིགས་བསལ་གྱི་ཨ་ནི་ངེད་ཀྱི་ད་ཐད་གཏོང་སྟོན་དགོས་ཡ་དེ་ཨ་ནི་ངེད་ཀྱི་ད་མི་མང་ཚོ་ལ་ཡ་ང་རང་ཚོ་གི་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ད་བོད་མི་ཡོངས་ལ་ཨ་ནི་ང་ཚོ་ད་བོད་རིགས་སྤྱི་མཐུན་ཚོགས་པའི་ཁ་ཅིག་དེ་ད་ང་སོ་སོ་ཡིན་ན་ད་སྐབས་18ཀྱི་རྒྱུན་ལས་ནང་ལོགས་ཡིན་དུས་ཨ་ནི་ཁྲིམས་སྒྲིག་གཞི་ཆ་ཚང་ད་ང་ཚོ་ལོ་2ནང་ལོགས་ལ་ཡ་ཨ་ནི་ཚང་མས་ཀྱི་སྐབས་18རྒྱུན་ལས་ཚང་མས་ཀྱི་ཧ་རུ་བ་རུ་དཀའ་ལས་རྒྱབ། དམིགས་བསལ་གྱི་ད་རྒྱུན་ལས་ཁ་ཤས་ཤིག་ཡོད་རེད། འདི་ནང་ལོགས་དཀའ་ལས་རྒྱག་མཁན་འདི་ང་ཚོའི་ནང་ཁྲིམས་འདི་བཟོས་ཐུབ་ཡོད་རེད། བའི་ལོ་འདི། འདི་བའི་ལོ་འདི་ཤོག་གུ་ཤོག་གྲངས་བརྩིས་ན་ཤོག་གུ་གཅིག་གཉིས་གསུམ་བཞི་འདྲ་ལ་བརྩིས་ན་ཤོག་གུ་28ཡོད་རེད། ད་འདི་ལོ་2གང་ཟག་དཀའ་ལས་རྒྱབ་རེད། ད་འདི་དཀའ་ལས་རྒྱབ་ནས་ཨ་ནི་དམིགས་བསལ་གྱི་ད་ང་ཚོའི་རྩིས་པས་དཀའ་ལས་རྒྱབ་ནས་ད་གང་ལྟར་འདི་ཚང་མ་བའི་ལོ་འདི་ང་ཚོ་གི་ཨ་ནི་ད་ང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ཁོང་དེ་ལ་ཡ་ཨ་ནི་ཞབས་པུས་ཀྱི་དེ་སར་ཇི་རི་ལ་ཡ་ཕེབས་དུས་ཨ་ནི་འདི་གི་སྐབས་ལ་ཡ་ཨ་ནི་ང་ཚོ་UBS ཨེ་རི་ན་ལ་ཡ་ཨ་ནི་བརྟན་བཞུགས་བསྐྱར་བའི་ཉི་མ་དེ་རེད། ཨ་ནི་ཕྱི་ཟླ་8པའི་ཚེས་22 2024གི་ལོ་ལ་ཡ་ཨ་ནི་དགོང་དག་ཆུ་ཚོད་ང་ཚོ་ཕལ་ཆེར་ཆུ་ཚོད་4པ་གསུམ་པ་ལ་ཡ་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་དེ་ལ་ཨོ་ཕིས་ལ་ཡ་ཨ་ནི་ང་ཚོ་ཚང་མ་འཛོམས། ད་དེ་ནས་རྒྱུན་ལས་བཞི་རེ་ལྔ་རེ་ཅིག་སླེབས་ཡོད་མ་རེད། ད་འདི་ཁོང་ཚོས་ན་གི་འདུག་ཚ་གི་འདུག་ད་འདི་ངའི་སྔས་མ་ངོ་དེབ་ནང་ལ་འགྲོ་ཡིན། ཁྱེད་རང་ཚོ་ད་ངའི་ངོ་དེབ་འདི་སྔས་མ་སྐད་ཆ་བཤད་རྒྱུ་འདི་འགོ་ནས་ཡང་2024འདི་གཅིག་ཉན་ན་ཁྱེད་རང་ཚོ་གི་ཏོག་ཙམ་ཅིག་འགོ་ཚུགས་རེད་བསམ་གི་འདུག་ངས་དམིགས་བསལ་གྱི་ད་འདི་ཁྱེད་རང་ཚོ་ལ་ད་ངས་ག་རེ་བཤད་པ་འདི་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་རྐྱང་རྐྱང་བྱས་ནས་འགྲོ་ཡ་ཡིན། ད་འདི་སྐབས་ལ་ཡ་ཨ་ནི་ང་ཚོ་གི་བའི་ལོ་འདི་གང་ལྟར་པཱས་བྱེད་ཐུབ་རེད། པཱས་བྱེད་དུས་འདི་དུས་འདི་རེད། ད་འདི་ང་ཚོའི་གི་ཨོ་ཕིས་ནང་ལོགས་ལ་རེད། འདི་དུ་བ་པྲོ་བོ་ནོ་ལོ་ཡར་རེད། འདི་ང་ཚོ་ཨོ་ཕིས་ནང་ལོགས་ལ་རེད། འདི་རྒྱལ་བ་རིན་པོ་ཆེ་ཁོང་གིས་འདིར་ད་བཀའ་དྲིན་བྱིན་རླབས་ཀྱི་འདི་ཉིན་མོ་དེ་རང་རང་རེད། འདི་ང་ཚོ་རྒྱུན་ལས་སླེབས་རྒྱུ་འདི་ག་རེད། འདི་གཞན་པ་མ་སླེབས་རྒྱུ་རྒྱུན་ལས་བཞི་ལྔ་ཞིག་ཡོད་རེད། ཁ་ཤས་ནི་སྤུ་གུ་སྐྱེ་ག་འགྲོ་གི་ཡིན་ལབ་ཡོད་རེད། ཁ་ཤས་ཀྱིས་ན་གི་འདུག་ཚ་གི་འདུག་ལབ་གང་ལྟར་སླེབས་ཡོད་མ་རེད། འདི་སང་ཉིན་དེ་ལ་ཡ་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོང་གིས་ཡ་ཨ་ནི་ཕ་རྒྱ་གར་ལ་ཡ་ཕེབས་ཆིབས་བསྒྱུར་སྐབས་ལ་ཨ་ནི་ཁོང་ཚོ་ཚང་མ་ཡི་གེ་སླེབས་དེར་དང་པོ་འདི་ཡ་ང་རང་ཚོ་རྒྱུན་ལས་ལ་ལབ་མ་སོང་ལབ་ངས་སྔོན་མ་ལ་གཅིག་པུ་གཅིག་རྐྱང་ངས་ལབ་ཡིན་པ། འོ་འདི་བརྒྱ་ཆ་100བདེན་པ་ཡིན་ད། ངས་ཀྱི་གཙོ་བོ་ངས་ག་རེ་ལབ་དགོས་ལབ་ན་སྐད་ཆ་ག་རེ་བཤད་ནས་ངས་འགན་འཁྱེར་ནས་བཤད་ཀྱི་ཡིན་ཟེར་ར། རེད་བ། སོ་སོ་སོ་ཨེ་ཁའུན་ཊེ་བི་ལི་ཊི་བརྒྱ་ཆ་100སྐལ་བཟང་དབང་མོ་འགན་འཁྱེར་ནས་ག་བ་དྲི་རེད། དྲི་བ་ག་བ་བཏང་གི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི་ང་འགན་འཁྱེར་ནས་ངས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་ཟེར། ད་དེ་འདི་བའི་ལོ་དེ་ནང་ཁྲིམས་དེ་ནང་ལོགས་ལ་ང་ཚོ་ལ་གལ་ཆེ་ཤོས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཡོད་རེད་ལབ་ན། ལོ་གཅིག་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་ཨ་ནི་ང་ཚོ་འདི་ལབ་རོ། ཇེ་ནེ་རལ་བོ་ཌི་མི་ཊིང་། ང་ཚོ་གི་ད་བོད་པའི་གི་ཚོགས་ཆེན་ལབ་རོ། ཚོགས་ཆེན་འདི་ལོ་གཅིག་ནང་ལོགས་ལ་གཉིས་ཚོགས་དགོས་ཀྱི་ཡོད། གལ་སྲིད་གཉིས་ཚོགས་མ་ཐུབ་ནས་གཅིག་དེ་ཡིན་གཅིག་མིན་གཅིག་མེན་ཌེ་ཊོ་རི་ཚོགས་དགོས་ཡོད་ལབ་ནས་ད་འདི་ཁྲིམས་འདི་ནང་ལ་ཡོད་རེད། ད་ཁྲིམས་འདི་ནང་ངས་ཁྲིམས་ཀྱི་གཞི་བཟུང་ངས་སྐད་ཆ་བཤད་ཀྱི་རེད། ད་འདི། ད་འདི་གཅིག་ཡོད་རེད། འདི་ཨ་ནི་ད་ད་ལྟ་སྐབས་19གི་རྒྱུན་ལས་འདི་ཚོ་ད་ལོ་2རྫོགས་ཀྱི་འདུག་ད་ད་ལྟ་ཟླ་བ་གཅིག་ལྷག་ཞིག་ལྷག་འདུག་ད་རྫོགས་ཀྱི་འདུག་འདི་ཡིན་པ་མ་ཚད་འདི་ནང་ཁྲིམས་ཤིག་འདུག་བའི་ལོ་འདི་པཱས་འདི་ག་དུས་ཆགས་རེད་ལབ་ན་འདི་ཉིན་མོ་སྐྱབས་མགོན་རིན་པོ་ཆེ་ཁོང་གིས་ཨ་ནི་འདི་ག་ཟེར་བརྟན་བཞུགས་ཀྱི་ཉི་མ་ལ་བའི་ལོ་པཱས་ཆགས་རེད། ད་ང་ཚོས་ཨ་ནི་ང་ཚོས་པཱས་འདི་སྤྱི་ཟླ་8པའི་ཚེས་22ལ་ཡིན་དུས་སྤྱི་ཟླ་9པའི་ཚེས་1་2024ལ་ང་ཚོས་ཀྱི་འདི་སྐབས་19ལ་ཡ་འདི་རྩིས་སྤྲད་ཡོད་རེད། ད་སྐབས་19གི་འགན་འདི་ལས་འགན་འདི་ཚོགས་མི་ཞིག་ཡིན་པའི་ཆ་ནས་ལས་འགན་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དང་པོ་ཁོ་རང་ཚོ་ནང་ཁུལ་ལ་ཡ་ད་འདི་ག་རེ་འདི་ལབ་དགོས་རེད། ག་རེ་རྒྱུན་ལས་ཚོ་ལ་ཡ་གསལ་བཤད་གཙང་མ་གཙང་རྐྱང་རྒྱག་དགོས་རེད། འདི་ག་རེ་ག་རེ་ཡིན་མིན་ཆ་ཚང་འདི་ནང་ལ་ཁྲིམས་སྒྲིག་གཞི་ག་རེ་ཡོད་མེད་ཅིག་རྒྱུན་ལས་ལ་འགྲེལ་བཤད་རྒྱག་དགོས་རེད། འདི་རྒྱབ་ཚར་སོང་ན་མི་མང་ལ་འགྲེལ་བཤད་རྒྱག་དགོས་རེད། ད་ང་ཚོར་ཁྲིམས་སྒྲིག་གཞི་ད་རེས་སྲ་བརྟན་འདི་འདྲས་ཡག་པོ་བྱེད། སྤྱི་ཁང་སྲུང་སྐྱོབ་རང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་འདི་སྲུང་སྐྱོབ་རང་ཆེད་དུ་ལ་ཡ་འདི་བཟོས་ཡོད་རེད། མ་གཞི་སྒེར་སུ་གཅིག་ལ་དགའ་མ་དགའ་འདི་རྩ་བ་ཉིད་ནས་མ་རེད། ད་འོ་འདི་འདྲས་བྱས་ད་འདི་མི་མང་ལ་འགྲེལ་བཤད་རྒྱག་དགོས་རེད། ད་ལྟ་བར་དུ་འགྲེལ་བཤད་རྒྱག་ཡོད་མ་རེད། ད་ལོ་2རྫོགས་ཀྱི་ཡོད་རེད། ད་འོ་འདི་གཅིག་ཞུ་ཡིན། ད་འདི་འདྲ་ཡིན་དུས་ད་ངེད་ཀྱི་ངོ་དེབ་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ནང་ལོགས་ལ་ངས་བྲིས་ཡིན། མཆན་རྒྱག་ཡིན། ད་ང་ཚོ་སྐབས་ལ་འདི་འདྲས་བྱས་ཡོད་རེད་ལབ་ནས་ངས་ད་ཟླ་བ་བཞི་ལྔ་ནས་ངས་རྒྱབ་ཀྱི་ཡོད། ངས་མཆན་རྒྱབ་ཡིན། ཨ་ནི་ག་དུས་རེད་ག་འདྲས་བྱེད་ཀྱི་རེད་ལབ་ནས་ཡ་བྱེད་མ་སོང་། ད་ངོ་དེབ་ཡ་བྱེད་ཀྱི་མ་རེད། ངས་རྒྱུན་ལས་གང་ཟག་གཅིག་གཉིས་ཅིག་ལ་ངས་ཀྱི་འདི་སྐོར་ལ་ག་རེ་རེད། ང་ཚོའི་སྐབས་ལ་ཡ་ཨ་ནི་ནང་ཁྲིམས་འདི་བཟོས་ཐུབ་ཡོད་རེད། བའི་ལོ་འདི་ཁྱེད་རང་ཚོ་སྐབས་ལ་ཡ་ཨ་ནི་ག་རེ་བྱེད། ད་ད་ལྟ་བར་དུ་ད་ལོ་2རྫོགས་འགྲོ་རྫོགས་འགྲོ་བྱེད་ཀྱི་འདུག་ཨ་ནི་ག་རེ་རེད། ང་ཚོར་ཚོགས་ཆེན་ཅིག་ཚོགས་མི་འདུག་ངས་ཞུས་ཡིན། སྒེར་གྱི་རྒྱུན་ལས་ཁ་ཤས་ཅིག་ལ། ཨ་ལན་ད་ལན་མི་འདུག་ཨ་ནི་ཁ་ཤས་གཅིག་གཉིས་ཅིག་ནི་ཚོགས་གཙོ་ལ་ཞུས་ལ། ངས་ཁ་སང་ངས་གྲགས་ལྡན་ཁོ་རང་ལ་ངས་ཀྱི་ཊེག་སི་ནང་ལོགས་ལ་ཡ་ལ་ཨ་ནི་འདི་བ་འདྲ་རེད་འདི་འདྲ་ལ་དྲིས་དུས་ཨ་ནི་ཨོ་འདི་ཀོ་ཤིན་འདི་ཁྱེད་རང་ང་ཚོའི་ཚོགས་གཙོ་ལ་སྐད་ཆ་དྲིས་གསུངས། འདི་ནང་བཞིན་ངས་ད་རྒྱུན་ལས་གཅིག་གཉིས་ཅིག་ལ་ལབ་ཡིན། ཁོ་རང་ཚོ་འདི་འདྲས་ལབ། ད་ཡ་མི་འདུག་ར། ཨ་ནི་ཡ་མེད་དུས་ད་ངེད་ཀྱི་ག་རེ་ལབ་ལ་ད་འདི་གལ་ཆེན་པོ་ར། འདི་ཡ་ཡོད་གལ་ཆེན་པོ་ར། ད་ཁྲིམས་སྒྲིག་གཞི་ནང་ལོགས་འགྲོ་མ་ཐུབ་ན། ཨ་ནི་ང་ཚོ་སྤྱི་ཁང་འདི་ག་བ་ཆེ་ལེགས་མ་རེད། ད་སྒྲིག་གཞི་དེ་ད་ང་ཚོ་སྐབས་ལ་བཟོས་རེད། འགན་དང་པོ་འཁྱེར་མཁན་འདི་སྐབས་19་རྒྱུན་ལས་ཚོ་ཆགས་དགོས་རེད། ད་སྐབས་19་རྒྱུན་ལས་ཀྱི་ལག་ལེན་མ་བསྟར་ན་མཇུག་གུ་སྐབས་20་ལ་ལ་ས་ང་ཚོར་ས་ཆ་ཡོད་མ་རེད། ད་འདི་མི་མང་ཚོ་ཧ་གོ་བ་བྱེད་ཡ། འདི་ཕྱི་ནས་ངེད་ཀྱི་ད་གསལ་བཤད་ཅིག་གཙང་མ་ཅིག་རྒྱག་ན་བསམ་སོང་། སྐབས་20་སླེབས་ན། ཨ་ནི་ང་ཡི་ཞིབ་ཞིབ་བཤད་ཡག་གི་འདི་ཡོད་མ་རེད། ང་ཚོ་སྐབས་ལ་བཟོས་རྒྱུ་དེ་བཤད་ཐུབ་ཀྱི་རེད། སྐབས་19་གི་ལག་ལེན་བྱས་ཡོད་མ་རེད། སྐབས་19་ག་རེ་བྱས་ཡོད་མེད་དེ་སྐབས་20་ལ་མ་ག་རེ་འགྲེལ་བཤད་རྒྱག་དགོས་འདུག་དེ་སྐབས་19་གི་རྒྱག་གི་རེད། ད་ང་རྒྱབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ང་སྐབས་18་ག་ག་རེ་ཡིན་མེད་དེ་ངས་བཤད་ཡ་ལ་ང་ལ་དབང་ཆ་ཡོད་རེད་བ། དེ་ཕྱིར་ང་གཅིག་ལ་ང་རྒྱུན་ལས་ཟུར་པ་ཅིག་རེད། གཉིས་ལ་ང་ཨ་ནི་ནིའུ་ཡོག་གི་མི་མང་རྙིང་པ་ཅིག་གྲས་ལ་ཡིན། འདི་འདྲ་ཡིན་དུས་ང་ཚོ་ལ་འགན་ནིའུ་ཡོག་མི་མང་ཚང་མ་ལ་མི་རེ་ངོ་རེ་ལ་འགན་ཆགས་ཀྱི་ཡོད་རེད། ད་དམིགས་བསལ་གྱི་ཚོགས་པ་ཆེ་ལྔ་འདི་མ་ཡིན་པའི་ཚོགས་པ་སྐྱིད་སྡུག་30་ཐམ་པ་ཞིག་འདུག་འདི་ང་ཚོ་འདི་གཅིག་པོ་བྱེད་མ་རོགས་ཨ། ང་ཚོ་ཕ་གི་མཛད་སྒོ་ལ་ཡོང་དཔུང་རྟགས་བཏགས་བསྡད་ཨ་ནི་མོག་མོག་འདྲ་བོ་བཟོས་ཨ་ནི་ཅིག་འདི་མ་རོགས་ཨ། ཁ་མ་ང་ཚོ་ཏིས་ད་ང་ཚོ་གི་སྤྱི་ཁང་འདི་ག་བ་འགྲོ་གི་འདུག་མི་འདུག་དེ་བསམ་བློ་ཞིག་བཏང་དགོས་ཡ། ད་འཐུས་ཤོར་ག་ནས་འགྲོ་གི་འདུག་ག་རེ་ཕྱིན་བྱེད་ཀྱི་ཁྲིམས་སྒྲིག་གཞི་འདི་ཨ་རིའི་ནང་ལོགས་ལ་ང་ཚོ་ང་རང་ཚོ་སྒེར། Okay, thank you. ང་ནི་ངའི་བཀའ་རེད་བསམ་སོང་། ཕོན་མ་བཏང་ཨ་ལོ། Please ང་ལ་ཕོན་བཏང་གི་འདུག་ཕོན་མ་བཏང་རོགས་བྱེད་ཞུ་ཡིན། ཨ་ནི་ངས་འདི་རེད། གཅིག་ལ་ངས་ག་རེ་ལབ་ཡོད་ལབ་ན། ད་འདི་སྐོར་ལ་ཡིན་དུས་ཨ་ནི་ངས་ཀྱི་ད་སྐབས་19་གི་རྒྱུན་ལས་ལ་ཡ་ཨ་ནི་ཚོགས་གཙོ་ལ་ངས་ཡི་གེ་ཞིག་བཏང་ཡིན་རོ། ཨི་མེལ། ད་ཡང་འདི་proper channel འགྲོ་རོ། ད་ཅིག་གི་ག་རེ་ཡིན་ནའི་མེད་ནའི་སོ་སོ་སྒྲིག་འཛུགས་བྱེད་པ་ལ་དེ་ཉོ་རྒྱུ་སྐྱེ་མེད་བྱེད་ཡིན་དུས་ཨ་ནི་ག་འདྲས་སེ་འགྲོ་དགོས་ཡོད་མེད་ད་ཧ་གོ་གི་ཡོད། དེ་འདྲས་སོང་ཙང་ཨ་ནི་ངས་ཁོ་རང་ཚོ་ལ་ཨ་ནི་ངས་ཡི་གེ་བཏང་ཡིན་རོ། ཨི་མེལ་བཏང་ཡིན། ཨི་མེལ་ནང་ལོགས་ལ་ཡ་ཨ་ནི་ངས་ད་ཨི་མེལ་དེ་དང་པོ་དེ་འདི་རེད་རོ། ད་ཚང་མ་ད་ཐུང་མ་རེད་རོ། ད་ཨི་མེལ་དང་པོ་དེ་རེད། ངས་འདི་བཏང་ཡིན་རོ། ཐེངས་མ་དང་པོ་དེ་ལ་ཡ་ཨ་ནི་ང་ཚོས་ད་ཨ་ནི་ངའི་ཚོགས་གཙོ་སྐལ་བཟང་ཚེ་རིང་དང་ཨ་ནི་ལགས་དང་ཨ་ནི་ངའི་བོར་ཌི་མེམ་བར་ཚང་མ་ལ་ཡིན། ག་རེ་ཡིན་ལབ་ན་ད་འདི་ང་ཚོ་གི་འདི་ནང་ཁྲིམས་འདི་ནང་ལོགས་ལ་ཡ་དམིགས་བསལ་གྱི་ཨ་ནི་ཚོགས་ཆེན་ཅིག་ཚོགས་དགོས་ཡ་ཅིག་ཡོད་རེད། འདི་ཨ་ནི་ཁྱེད་རང་ཚོ་ག་དུས་ཚོགས་ཀྱི་རེད་པས། འདི་ང་ཚོ་ལ་ད་ཡིན་གཅིག་མིན་གཅིག་ཚོགས་དགོས་སྐོར་ང་ཚོ་ཁྲིམས་སྒྲིག་གཞི་འདི་འདྲས་ཅིག་བཟོས་ཡོད་རེད། ད་གང་ལྟར་ངས་ཡི་གེ་འདི་འདྲས་བྱས་ནས་ཁོང་ཚོ་ལ་ཡ་དཔེ་གུས་ཞབས་དང་ལྡན་པ་བཏང་ཡོད། ད་ངས་ཡི་གེ་ཆ་ཚང་ངས་པུ་རུཕ་ཡོད་རེད་བ། ཨ་ནི་བཏང་དུས་ཨ་ནི་གང་ཡིན་ཟེར་ན་ཨ་ནི་ཚོགས་ཆེན་ཅིག་ཚོགས་ན་ཨ་ནི་མི་མང་ལ་གོ་སྐབས། མི་མང་ལ་ཡ་དྲི་བ་བཏང་ཡག་གི་གོ་སྐབས་ཤིག་རག་གི་རེད། མི་མང་དོགས་པ་སེལ་ཡག་གི་གོ་སྐབས་ཅིག་ཡོད་རེད། གཙང་མ་ཆགས་ཀྱི་རེད་བ། འདི་མ་ཡིན་པ་གཙང་མ་བཟོ་ཡག་གི་གོ་སྐབས་ཅིག་ཡོད་རེད། ཨ་ནི་རྩིས་ཁྲ་གཙང་མ། ཨ་ནི་ཚོགས་ཆེན་འདི་ཏག་ཏག་ཚོགས། མི་མང་ལ་གོ་སྐབས་སྤྲད། ད་ཨ་ནི་ད་ལྟ་ནང་བཞིན་ང་དེ་སོ་ཤལ་མི་ཌི་ཡ་འདི་ནང་ལོགས་ལ་ང་བཤད་དགོས་ཡ་རྒྱུ་མཚན་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཚོགས་ཆེན་སྐབས་ལ་ཁྱེད་རང་གང་ཅི་ནས་བཤད་མེད་པའི་ལ་ཁོང་ཚོ་ལ་དྲི་བ་བཏང་ཡ་གོ་སྐབས་འདི་ཡོད་རེད། འདི་ཡིན་དུས་ངས་ཀྱི་ཁོ་རང་ཚོ་ལ་ཡ་འདི་བྱིན། ཨ་ནི་བྱེད་དུས་ཨ་ནི་ཚོགས་གཙོ་གིས་ང་ལ་ཡ་ཡིག་ལན་བཏང་སོང་། ད་ནེག་སི་ཌེ་ལ་ང་ལམ་སང་ཡིག་ལན་བཏང་སོང་། ཡིག་ལན་འདི་ནང་ལོགས་ལ་ད་འདི་བོད་ཡིག་གི་བྲིས་ཤག་རོ། ཨ་ནི་ག་རེ་བྲིས་འདུག་ལབ་ན། མཚུངས་མེད་རྒན་ཟུར་ལྕམ་སྐལ་བཟང་དབང་མོ་ལགས་ཟེར། བཀྲ་ཤིས་བདེ་ལེགས་ཟེར། སྐུ་ཉིད་ནས་གནང་བའི་གློག་འཕྲིན་དེ་རྒྱུན་ལས་ཁང་ལ་བརྒྱུད་འབུལ་ཞུས་འཐུས་ཆེད་ཚོགས་གཙོའི་མིང་སྐལ་བཟང་ཚེ་རིང་ནས་ཟེར། ད་ང་ལ་འདི་བཏང་ཟེར། ཨ་ནི་ངས་ག་རེ་ལབ་ཡིན་ན། ང་བོད་ཡིག་ཤེས་ཀྱི་མེད། ཡིན་ན་ཡང་ཨ་རེ་འོ་རེ་ཅིག་རྒྱག་བྱེད་ཐུབ་ཀྱི་འདུག་ཨ་ནི་ངས་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཟེར། ཁྱེད་རང་གིས་བརྡ་ལན་གནང་པ་འདི་ལ་ཐུགས་རྗེ་ཆེ། ཨ་ནི་ཅེས་སྐལ་བཟང་དབང་མོ་ནས་ལབ་ངས་འདི་འདྲས་བཏང་ཡོད། ད་ཨི་མེལ་འདིར། ད་འདི་བཏང་ཚར་ནས། ཨ་ནི་ངས་ད་གཟའ་པ་སངས་ཕུར་བུ་པ་སངས་སྤེན་པ་ཉི་མ་དགུ་ཡིན། ཁ་སང་ང་ཚོ་ཚོགས་འདུ་འདི་ག་དུས་ཡིན་ནའི་གཟའ་ཕུར་བུ་པ་སངས་མ་རེད། པ་སངས་སྤེན་པ་ཉི་མ་གསུམ་ལ་ད་རྒྱུན་ལས་ཚོ་ཚོགས་ཀྱི་ཡོད་རེད་བ། ཚོགས་འདུ་ཚོགས་དེ་འདྲ་བྱེད་དུས་ད་ངས་གྲོས་བསྡུར་བྱེད་དགོས་རེད་བསམ། ཨ་ནི་ངས་ཡང་བསྐྱར་ཕོ་ལོ་ཨབ། ད་དེ་ལུགས་ངས་ཁྲིམས་སྒྲིག་གཞི་རང་འགྲོ་ཡོད། ད་ངས་ཀྱི་ཕོ་ལོ་ཨབ་ཅིག་བཏང་ཡོད་དེ། ད་ཕོ་ལོ་ཨབ་བཏང་ཡོད་དེ། ངས་དེ་ཕོ་ལོ་ཨབ་ལ་ནི་ཨི་མེལ་མཐོང་གི་རེད། ད་ཆ་ཚང་ང་ལ་ཡོད། ད་ངས་ག་རེ་ཡིན་པ་དེ་ངས་དེ་བ་ལ་ཡོད། ངས་ཕོ་ལོ་ཨབ་ཨ་ནི་རི་ཀུ་ཨེ་སི་ཅིག་བཏང་ཡོད། ད་ངས་ཚོགས་གཙོ་ལགས་ཨ་ནི་I would like to respectfully ད་ངས་ཡི་གེ་ག་རེ་བྱས་ནས་དེ་བྲིས་ཡོད་རེད་བ། ད་དེ་ངས་ག་རེ་ཡིན་ནའི་མིན་ནའི་ངས་འགྲོ་སྟངས་གཞི་བཟུང་ཅིག་ངས་ད་ག་འདྲས་རེད། ཁ་སང་ཡིན་འདྲས་བྱས་ནས་ཚོགས་གཙོ་རང་གིས་ཨ་ནི་རྒྱུན་ལས་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡིན་གསུངས་སོང་། ཨ་ནི་འདི་ག་འདྲས་རེད་ལབ་དུས། ཨ་ནི་ཡག་པོ་ར་བྱེད་མ་སོང་། བདུན་ཕྲག་གཅིག་ལྷག་ཙམ་འགྲོ་སོང་། ཡག་པོ་ར་བྱེད་མ་སོང་། ཡག་མ་བྱེད་དུས་ད་ང་ཧ་གོ། ཁོང་ཚོ་དེ་དུས་ཟླ་བ་གཉིས་ལྷག་ཙམ་ལྷག་ཡོད་རེད། ད་དེ་དུས་ཕར་ཅིག་བྱེད་དགོས་རེད། ད་ག་རེ་ཡིན་ནའི་ཅིག་ད་ངས་ག་རེ་ལབ་ལབ་ན། ཨ་ནི་ངས་ཀྱི་ཨ་ནི་ཡང་བསྐྱར་ཡི་གེ་གསུམ་པ་ཞིག་བཏང་ཡིན། ཨ་ནི་ངས་ཡི་གེ་གསུམ་པ་དེ་ཨ་ནི་ངས་ཨ་རིའི་དོན་གཅོད་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ལགས། ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། ཨ་ནི་ངས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་སྐབས་19་རྒྱུན་ལས་ཚང་མ་ལ་ངས་ཡང་བསྐྱར་འདི་བཏང་ཡིན། འདི་ནང་ལོགས་ཚང་མ་ད་ང་ལ་པུ་རུབ་ཡོད་རེད། འདི་བཏང་དུས། ད་ངས་ཁ་སང་ཨིན་འདྲས་ཨིན་འདྲས་བཏང་ཡིན། འདི་འདྲས་ངས་ཆ་ཚང་འགྲེལ་བཤད་བརྒྱབ་ནས། ད་ངས་ཞུ་ས་ང་ཚོས་ཞུ་ས་ཡིན་ན་མེད་ན། ད་ང་རང་ཚོ་དེ་ཀུན་དགའ་བཀྲ་ཤིས་ལགས་ནི་ཁོ་རང་བོད་རིགས་འབྲེལ་མཐུད་པ་ཞིག་རེད་བ། འབྲེལ་མཐུད་པ་དེ་ཡིན་དུས་ནི་ཁོ་རང་གི་ འབྲེལ་བ་བྱེད་དགོས་ར། གང་ཡིན་ཟེར་འདི་སྔོན་ལ་ངས་ཁོ་རང་ལ་ཡ་ཝོ་ཡིས་མེ་སེ་ཇི་ཞིག་བཞག་ཡིན་རོ། ཡང་ལན་དང་ལན་མི་འདུག་ཕྱག་ཅིག་འཚལ་ནས་བཞག་སོང་། དྲང་པོ་བཞིན་ཨེ་འདྲས་ལག་པ་ཨེ་འདྲས་བྱས་བྱས་འདི་འདྲས་བྱས་ནས་བཞག་སོང་། That's it. ད་འདི་བཏང་ཡ། ཡིན་ནས་ངས་ཆུ་ཚོད་11་དང་ཕྱེད་ཀ་ཞོགས་ཀས་གཟའ་པ་སངས་ཅིག་ལ་བཏང་ཡིན། ཡིན་ནས་ཨ་རི་དོན་གཅོད་སྐུ་ངོ་ལགས་ཀྱིས་རྣམ་རྒྱལ་ཆོས་སྒྲོན་ལགས་དངོས་གནས་ལམ་སང་ཁ་པར་སླེབས་སོང་། ད་དགོང་དག་ཆུ་ཚོད་5་པ་ལ་ཁོ་རང་འདི་འཕྲོད་ཚར་བ་དེ་ལ་ནི་ངས་ཀྱིས་འགྲེལ་བཤད་རྒྱག་ཡིན། སྐུ་ངོ་ལགས་འདི་འདྲ་འདི་འདྲ་རེད། ངས་ཡི་གེ་འདི་འདྲ་བཏང་ཡིན། འདི་འདྲ་འདི་འདྲ་རེད་པས། ངས་ཆ་ཚང་བྲིས། ཨ་ནི་སྐུ་ངོ་ལགས་ལ་ཨ་ནི། ད་ང་ཚོ་ད་དེ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་བྱས་ལ་ཨ་ནི་ང་ཚོའི་གི་ད་དེ་སྔོན་མ་ནས་ལབ་ཀྱི་ཡོད་པ། ང་ཚོ་བུད་མེད་ཚོགས་པ་རྙོག་དྲ་ཡོང་དུས་གཅིག་པ་གཅིག་རྐྱང་ང་ཚོ་སྲིད་སྐྱོང་གསུངས་སོང་། དེ་ནང་བཞིན་གཅིག་པ་གཅིག་རྐྱང་སྐུ་ངོ་གིས་གསུངས་སོང་། འདི་མ་ཡིན་པའི་སྐུ་ངོ་གིས་ཨ་ནི་འདི་ལ་གསུངས། ཁ་སང་ག་རེ་རེད། སྐུ་ངོ་གིས་ནི་འདི་འདྲས་བྱས་ན་ཨ་ནི་འགྲིག་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་བྱེད་དུས་ཨ་ནི་ངེད་ཀྱིས་འདི་འདྲས་བྱས་ནས་ལག་པ་འཆང་ཆོག་གི་མ་རེད་ཨ་ནི་གསུངས་སོང་། ཨ་ནི་འདི་ལ་ང་ལ་ག་རེ་ལབ་སོང་ལ། མ་གཞི་སྔོན་མ་ནས་ཁྱེད་རང་ཚོ་གི་སྐབས་ལ་བའི་ལོ་ཚོགས་འདུ་ཚོགས་ཡོད་རེད་པས། I mean ཚོགས་ཆེན་འདི་ཚོགས་ཡོད་རེད་པས་ལབ། ངས་ཚོགས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་སྐབས་ནས་བའི་ལོ་འདི་སྤྱི་ཟླ་8་པའི་ཚེས་22་ལ་བའི་ལོ་འདི་པཱ་སི་ཆགས་རྒྱུ་རེད། ཨ་ནི་ཁོང་ཚོ་སྤྱི་ཟླ་9་པ་ལ་ཕར་རྩིས་སྤྲད་རེད་ལབ། འདི་ངེད་ཀྱི་འབྲེལ་བ་ཡོད་མ་རེད། འདི་ང་ཚོ་ད་ལྟ་མཚམས་འདི་ནས་ཆགས་ཡོད་རེད། ངས་ཨེ་འདྲས་བྱས་ནས་འདི་ངས་ཨ་ནི་ངས་སྐུ་ངོ་ལ་ཡ་ཨེ་འདྲས་བྱས་ནས་ཞུས། གང་ལྟར་ང་ལ་ཁོང་ཚོས་ཀྱི་ཡིག་ལན་རྩ་བ་ཉིད་སླེབས་མ་སོང་། ད་ངེད་ཀྱི་ཨ་ནི་འདི་ནས་ངེད་ཀྱི་ཕའི་ནལ་རི་ཀུ་ཨེ་སི་རེད། ད་ངེད་འདི་མཐའ་མ་འདི་ད་ཡི་གེ་བཞི་རེད། ད་འདི་ངས་ག་རེ་ལབ་ཀྱི་ལབ་ན་འདི་སྐུ་ཨ། དེ་ད་ངས་དེ་ཕའི་ནལ་ལབ་འདུག་ཨ། ད་ངས་ final request for AGM བྲིས་འདུག་ཨ། ངས་ད་འདི་མཐའ་མ་དེ་ཡིན་ཟེར་ལབ། ད་འདི་ཡི་གེ་མཐའ་མ་དེ་ནི་ངས་ཁྱེད་རང་ཚོ་ལ་ད་འདི་ཡང་བསྐྱར་ཨ་ནི་ངས་རེ་འདུན་ཞུ་གི་ཡོད། ཐུགས་རྗེ་གཟིགས། ཁྱེད་རང་ཚོ་ནི་ཚོགས་འདུ་དེ་ཚོགས་རོགས་གནང་ཟེར་ལབ་ནས་ཡང་ཞུས་ཡིན་ར། ཡ་ལན་ད་ལན་མི་འདུག་གལ་སྲིད་ད་ངས་ལབ་ད་ང་ལ་གལ་སྲིད་ཁྱེད་རང་ཚོ་གིས་མ་ཚོགས་པ་འདྲ་བོ་ཅིག་ཡིན་ན་ཨ་ནི་ང་ཨ་ནི་འདི་ལ་འདུག New York Charity Bureau ད་འདི་ཨ་རི་ལ་ཡ་ཞུ་ས་ཡོད་རེད། ཚོགས་ལབ་ཡ་ཡོད་རེད། ཚང་མ་ཡོད་རེད། ད་ང་འུ་ཐུག་ཚར་བ་ད་ཁ་ནས་ངག་ཐོག་ནས་ལབ་ཡིན། ཨ་ནི་སོ་ཤལ་མི་ཌི་ཡ་ལ་མཆན་བྲིས་ཡིན། ཨ་ནི་ཡི་གེ་དང་པོ་བཏང་ཡིན། ཡིག་ལན་དང་པོ་འདི་སླེབས་སོང་། ཡི་གེ་གཉིས་པ་ཕོ་ལོ་ཨབ་བཏང་ཡིན། ཡ་མེད་བཏང་སོང་། ཟླ་བ་བདུན་ཕྲག་གཅིག་ལྷག་སོང་། ཡང་འདིའི་རྗེས་ལ་ཡང་བསྐྱར་ཨ་ནི་སྐུ་ངོ་ལགས་དང་འདི་ཚང་མ་ལ་སྐུ་ངོ་ལགས་ཀྱིས་ཁོང་གིས་འདི་ཏག་ཏག་ང་ལ་འདི་བྱས་སོང་། ཡིན་ནའི་ད་ཡ་བྱེད་རོགས་འདི་བྱས། འདི་རྗེས་ལ་ངས་ཡང་བསྐྱར་ཕའི་ནལ་འདི་བཏང་ཡིན། ཨ་ནི་རྩ་བ་ཉིད་ནས་ང་ལ་ད་འདི་བྱེད་མ་སོང་། འདི་མ་བྱེད་དུས་ངས་ཀྱི་ཁོང་ཚོ་ལ་ལཱ་སི་ཊི་ཌེ་ཊི་ཅིག་སྤྲད་ཡོད། འདི་སང་ཉིན་གནངས་ཉིན་ཀ་རེད། སྤྱི་ཟླ་6་པའི་ཚེས་14། གང་འདིའི་ནང་ལོགས་ལ་ཡ་ཁོ་རང་ཚོ་གི་ད་གང་ལྟར་ཚོགས་ཆེན་འདི་མ་ཚོགས་ན་ཚོགས་ཀྱི་ད་གང་ལྟར་ཚོགས་ཀྱི་ཡིན་ལབ་ཁོ་རང་ཚོ་གསལ་བསྒྲགས་བཏང་གི་ནི་རེད། ད་ང་ཚོ་ལ་ཨི་མེལ་བཏང་ད་འདི་ཚོགས་དགོས་ཀྱི་རེད་བ། འདི་བྱེད་ཀྱི་མེད་ལབ་སོང་ན་ཨ་ནི་ང་ཡང་ཞུ་ཡ་ཡིན་ལབ་ར། ད་དེ་རིང་ངེད་ཀྱི་དམིགས་བསལ་གྱི་ངས་ཁྱེད་རང་ཚོ་ལ་ཡ་མི་མང་ཚོ་ལ་ག་རེ་བྱས་ནས་ངས་ཞུ་གི་ཡོད་ལབ་ན། གལ་སྲིད་ཁོ་རང་ཚོ་གི་མ་ཚོགས་ན་ད་ངས་ང་ནི་བརྒྱ་ཆ་100་ནང་ནས་101་གཟའ་ཟླ་བ་ལ་ངས་ཀྱི་ཆེ་རི་ཊི་བྷིའུ་རོ་ལ་བཏང་གི་རེད། ནིའུ་ཡོག་ཆེ་རི་ཊི་བྷིའུ་རོ་ཡོད་རེད། ཁོ་རང་ངས་ཁོ་རང་ཚོ་ལ་ལབ་གི་རེད། ཨ་ནི་ཁོང་ཚོ་ལ་དེ་ད་ཚོགས་ཆེན་འདི་ཚོགས་བཅུག་རོགས་བྱེད། སྐབས་19་རྒྱུན་ལས་ངས་ཚོགས་གཙོ་གཙོས་པའི་རྒྱུན་ལས་ཚང་མ་ངས་འདི་བྱེད་རེད། ཁོ་རང་ཚོ་ད་ལྟ་བར་འདི་འདྲས་མ་ཞུ། ང་ཚོའི་ཁྲིམས་ནང་ལོགས་འདི་འདྲས་འདི་འདྲས་ཡོད་རེད། ངས་ཡི་གེ་འདི་འདྲས་འདི་འདྲས་བཏང་ཡིན། ངག་ཐོག་ནས་བཏང་ཡིན། ཡིག་ཐོག་ནས་ཐེངས་མ་བཞི་བཏང་ཡིན། ཨ་ནི་ངས་ཚང་མ་ངས་ཀྱི་ད་ཨི་མེལ་ཡོད་རེད་བ། འདི་ཚོ་ཚང་མ་ངས་ཁོང་ཚོ་ལ་ཕོར་ཝར་བྱེད་ཀྱི་རེད། འདི་སྒང་ལ་ངས་ག་རེ་ལབ་ཀྱི་རེད། ངས་ཁོང་ཚོའི་སོ་ཤལ་མི་ཌི་ཡ་ལ་བྲིས། ངས་ཁོང་ཚོའི་པར་སོ་ནལ་མི་རྒྱུན་ལས་ཁ་ཤས་ཤིག་ལ་བྲིས་ཡིན། ཅེས་བྱེད་མ་སོང་ལ། གང་ལྟར་ངས་ཀྱི་བརྒྱ་ཆ་100་བཏང་ཡ་ཡིན་ཟེར་ལབ་ཡིན། འདི་བཏང་ནས་ད་ངས་ཁོང་ཚོ་བྲིས། གལ་སྲིད་བཏང་ནས་དཀའ་ངལ་འདྲ་བོ་ད་ཅིག་ཀོན་སི་ཀུ་ཨེན་སི་ལབ་ཀྱི་རེད་བ། གལ་སྲིད་ད་དངོས་གནས་བྱས་ན་ད་ཡོང་མདོག་ཁ་པོ་མ་རེད་བསམ་གྱི་འདུག་འདི་ཚོགས་ཆེན་ཞིག་ཚོགས་ཡག་གི་སྐད་ཆ་ཞིག་བཤད་དགོས་མ། གལ་སྲིད་ཀོན་སི་ཀུ་ཨེན་སི་གལ་སྲིད་ཅིག་འདི་ཆགས་ནས་རྐྱེན་གཅིག་དང་གཅིག་ཡོང་ན་སྐལ་བཟང་མོ་འགན་འཁྱེར་གྱི་མེད། འདི་ཁྱེད་རང་ཚོ་སྐབས་19་རྒྱུན་ལས་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་དང་ཚོགས་གཞོན་བྱམས་པ་ཆོས་འཕེལ་ལགས་དང་རྒྱུན་ལས་སྐབས་19་རྒྱུན་ལས་ཚང་མ་གིས་འདི་འགན་འཁྱེར་དགོས་ཡོད། ད་ངས་འདིའི་དོན་དག་ལ་ངས་དེ་རིང་ངས་ཀྱི་གསལ་བཤད་བྱེད་ཡ་ཆེད་དུ་ངས་མི་མང་ལ་ཡ་ངས་ཀྱི་ད་འདི་ད་རིང་ངས་འདི་བྱིན་བཏང་གི་ཡོད། གང་ཡིན་ཟེར་ན་གཅིག་ནི་ངས་རི་ཀུ་ཨེ་སི་བྱེད་ཚར། ད་མི་གཅིག་བྱིན་ནས་མི་ནོར་མལ་ཅིག་བྱིན་ནས་ང་ཚོས་ག་རེ་ཐོག་ལས་ནས་ཤེས། གང་ཡིན་ཟེར་ན་ང་ཕར་སི་ཊི་པར་སན་རོ། ང་སྐབས་18་ཀྱི་རྒྱུན་ལས་ཡིན་དུས་རྒྱུན་ལས་ནང་ལོགས་ལ་ག་རེ་ཡོད་མེད། ཁྲིམས་སྒྲིག་གཞི་ག་རེ་ཡིན། འགྲོ་སྟངས་འགྲོ་ལུགས་ག་འདྲས་བྱེད་ཀྱི་ཡོད་མེད། ངའི་ཉམས་མྱོང་དང་ངའི་ཆ་ཚང་མགོ་ཚོས་ནས་ངས་སྐབས་19་ལ་མ་འདི་འདྲ་བྱས་ནས་ལབ་དགོས། ངས་ཡི་གེ་ག་རེ་བཞག་པ་འདི་ང་ཚོའི་གི་སྐབས་18་ཀྱི་ང་ཚོ་མི་ནི་བོར་ཚིག་ཐོ་ནང་ལོགས་ལ་ཡ་ཆ་ཚང་ཡོད་རེད། ཆ་ཚང་ཚོགས་འདུ་ནང་ང་ཚོ་དེབ་འདི་ཁོ་རང་བའི་ནང་ཁྲིམས་འདི་ཁོ་རང་ག་འདྲས་བཟོས་ཡིན་མེད། ལོ་གཉིས་གང་ཚ་འདི་ནང་ལོགས་ལ་ཡ་ཚོགས་འདུ་དཔེ་མང་པོ་ཚོགས་ཡོད་རེད། ད་ཚོགས་པ་ཆེ་ལྔ་བྱས། འདི་མ་ཡིན་པའི་འགན་འཛིན་ལྷན་ཚོགས་དང་ཐེངས་མ་ཁ་ཤས་ང་ཚོ་ཚོགས་རེད། འདིའི་ནང་ལོགས་ནས་ཡིན་ངེས་ད་འདོད་ཀྱི་ད་ང་ཚོའི་ཚོགས་གཙོས་འགྲིག་མ་རེད། ཅིག་ཅིག་ད་འདི་བཀག་ཡ་ལས་ཐབས་ཤེས་དཔེ་མང་པོ་བྱས་ཟེར་བ་ཡིན་ནའི་བཀག་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཀྱིས་ཐར་ཡོད་རེད། འདི་ཐར་ཡ་དེ་ལས་རྒྱུ་མཚན་ཅིག་ཡོད་རེད་བསམ་གི་འདུག་སྐུ་མདུན་ཁོང་གིས་ཁྲིམས་སྒྲིག་གཞི་དེ་གལ་ཆེ་ཤོས་གསུང་གི་འདུག་ང་ཚོ་ཡིན་ནའི་ངས་དྲང་པོ་བཤད། ཁྲིམས་སྒྲིག་གཞི་འགྲིག་མི་འདུག་ང་ཚོ་གཞིས་ལུས་མི་མང་སྐད་རྒྱག་ག་འགྲོ་ཡིན་པ་མིན་ནི་མ་འགྲིག་གི་མི་འདུག་ལ། ད་གང་ཕྱིན་སྐད་རྒྱག་ཡོད་མ་རེད། འདི་ཚོ་ལ་ང་ཚོ་ནིའུ་ཡོག་མི་མང་ཝའི་ངས་འདི་ལ་ཧོར་ད་གར་ཕྱིན་འགན་འཁྱེར་གི་ཡོད་མ་རེད། ཨ་ནི་དཀའ་ངལ་ཅིག་བྱུང་སོང་ན་སྔོན་མ་2016ལོ་ལ་ཡ། པི་ཤག་གི་དཀའ་ངལ་བྱུང་། ཨོ་ད་280,000མ་རག་ན་ཨ་ནི་གཞུང་གི་བེང་གི་སྤྱི་ཁང་འཁྱེར་འགྲོ་གི་རེད་ལབ་དུས། འདི་འདྲའི་བར་དུ་སྐབས་མཚམས་འདྲ་བོ་འདི་འདྲའི་སྒུག་བསྡད་ཡ་འདི་འདྲའི་མ་རེད་བ། འདིའི་སྐབས་ལ་ཡིན་ནའི་གང་ལྟར་ང་ཚོ་གི་ད་ལྟ་ཛ་དྲག་ཚོགས་ཆུང་ནང་ལ་སོ་སོ་འགན་འཁྱེར་མཁན་ཅིག་ཡིན་ད། གཙོ་བོ་འགན་འཁྱེར་མཁན་དེ་དགེ་བཤེས་བཀྲ་ཤིས་ལགས་རེད། དགེ་བཤེས་བཀྲ་ཤིས་ལགས་བཀའ་དྲིན་གྱིས་ཏག་ཏག་བྱུང་ཡོད་རེད་ད། གཙོ་བོ་100ནང་101དགེ་བཤེས་ལགས་ཀྱི། དངོས་གནས་དགེ་བཤེས་ལགས་ལ་མི་ཚང་མ་གི་ཡིད་ཆེས་འདུག་བ། ཡིད་ཆེས་འདུག་ད་ང་ཚོ་འདྲ་བོ་ཁ་ཤས་ཤིག་རག་ཡོད་ཀྱི་རེད། But I don't think so. ང་ཚོ་འདྲ་བོ་སྤྲད་ཀྱི་ཡོད་མེད་God knows. ཡིན་ནའི་ད་100་200ད་འདི་འདྲ་ད་སྤྲད་ཀྱི་ཡོད་ཀྱི་རེད། ཡིན་ནའི་ཁྲི་ཁྲི་དང་འབུམ་འཁྱེར་ནས་ཡོང་མཁན་བྱུང་ཡོད་རེད། ད་ད་ལྟ་བསོད་སྒྲོན་ཨ་ཅག་བསོད་སྒྲོན་ལགས་མོ་རང་ད་འདོད་50000བཞག་ཡོད་རེད། བཀའ་དྲིན་ཆེན་པོ་རེད། འདི་ཚོ་ཧ་གོ་གི་འདུག་ལབ་པ། སྐུ་མགྲོན་ལ་འདྲ་མི་འདྲ་མང་པོ་ཞིག་སྐད་བཏང་གི་འདུག་འདི་ཚོ་རིགས་འདི་ལ་ཏིས་ཁོང་འདི་འདྲ་ཆེན་པོ་སྤྲད་མཁན་འདི་ཚོ་ལ། མ་མུ་ལི་ང་ཚོ་འདྲ་པོ་ཞིག་རེད་བ། འདི་ཚོ་ལ་འདི་འདྲས་བྱེད་དགོས་འདུག་ངས་འདི་ལབ་ཡོད། ད་འདི་ཡང་སྐད་ཆ་ཁྲིད་འགྲོ་གི་འདུག་དགོངས་དག་ངས་སྐད་ཆ་ཞེ་པོ་ཞེ་པོ་ཡག་པོ་བཤད་ཤེས་མ་རེད། ད་ངས་ག་རེ་ཡིན་པ་འདི་ཨོར་གེ་ནིག་མ་དོན་པ་འདི་ངས་བཤད་བཞག་ཡ་རེད། འོ་འདི་ཕྱིར་ད་གང་ལྟར་ང་ཚོ་གི་འདི་ད་བའི་ལོ་འདི་སྐོར་ལ་ནི་གལ་སྲིད་རྐྱེན་ཆག་སྒོ་གཅིག་བྱུང་སོང་ན་ང་ནི་100ནང་ནས་101གཟའ་ཟླ་བ་ལ་བཏང་ཡ་ཡིན། ད་འདི་འདི་འདྲའི་འདི་འདྲའི་བཞག་བཞག་ན་ཨ་ནི་འདི་འདྲ་རྐྱང་རྐྱང་འགྲོ་བསྡད་ཡ་རེད། འདི་འདྲ་རྐྱང་རྐྱང་འགྲོ་བསྡད་ན་ད་ལྟ་བར་དུ་འཐུས་ཤོར་ག་ཚོད་འགྲོ་ཡ་རེད། ང་ཚོ་སྤྱི་ཁང་འདི་2016ནས་ཉོས་རེད། 2026ལ་ཡ་ཨ་ནི་འདི་ག་རེ་མོར་གེཇ་རི་ཕའི་ནན་སི་བྱེད་དགོས་འདུག་ལ་དེ། ང་རང་ཚོ་རི་ཕའི་ནན་སི་ཕ་གིར་མོར་གེཇ་ས་ཡིག་རྒྱག་མཁན་ཚོགས་གཙོ་ཁོ་རང་ཚོ་གོ་ཚུགས་ཀྱི་མི་འདུག་ཨ། འདི་ང་ཚོ་རྩིས་པས་ཀྱི་ཡ་འདི་བཞིན་ཧ་གོ་སོང་ཨ། ད་འདི་ཡིན་དུས་ང་ཚོ་ཡིན་ནའི་དཀའ་ལས་བརྒྱབ་ནས་ད་སྐབས་18ཀྱི་དཀའ་ལས་བརྒྱབ་ནས་པེ་ཤག་དཔེ་ཡག་པོ་བཟོས་ཡོད་རེད། ད་ངས་དྲང་པོ་བཤད་ཡིན། པེ་ཤག་བཟོས་རྒྱུ་འདི་ནས་ང་ཚོ་མོར་གེཇ་གསུམ་ཡོད་རེད། ད་འདི་གསུམ་འདི་ནས་མ་གཅིག་འདི་རི་བཞག་ན་ལ་འདི་ཐོར་ཁང་ཚོགས་གཙོ་རེད། ད་འདི་ཚོགས་གཙོ་ད་ལྟ་ཁོ་རང་ཚོ་པར་ཊི་བྱེད་དེ་ངས་ཅིག་ཡོད་རེད་བ། འདི་གས་ཐོར་གང་རིགས་བཅུག་ཡོད་མ་རེད། ད་འབུམ་བཞི་ད་ལྟ་ང་ཚོ་སྐབས་ལ་ད་འབུམ་ལྔ་ཅིག་མ་སྐྱེད་མེད་བུ་ལོན་ལ་མ་སྤྲད་ཡོད་རེད། འབུམ་བཞི་དེ་འདི་འབུམ་བཞི་དེ་སྤྲད་ཀྱི་མེད་ལ་རེད། ད་མ་མིན་མ་བཏང་གོ་རེད། དང་པོ་ཁོང་ཚོས་ཚོད་གཞི་ག་རེ་ལབ་གོ་རེད། ཨོ་ང་ཚོ་སྐབས་བཟོ་རྒྱུ་དེ་འབུམ་དགུ་དེ་པུ་ར་མ་སྐྱེད་མེད་བུ་ལོན་ལ་སྤྲད་བཞག་ན་ཨ་ནི་སྐྱེད་མེད་བུ་ལོན་འདི་གས་ཀྱི་ཨ་ནི་མཇུག་མ་ཚུགས། ཨ་ནི་ཡང་ང་ཚོ་2026ལ་ཨ་ནི་རི་ཕའི་ནན་སི་བྱེད་དགོས་འདུག་སྤྱི་ཁང་དཀའ་ལས་འདུག་ལབ་ན་མི་མང་གིས་སྤྲད་ཀྱི་རེད་ལ་འདི་མ་རེད་བ། མི་མང་གི་སྤྱི་ཁང་ལ་དཀའ་ངལ་འདུག་སྤྱི་ཁང་འདི་ཤོར་ས་རེད། སྤྱི་ཁང་འདི་ཡག་པོ་ཅིག་ཆགས་དགོས་ཀྱི་འདུག་ལབ་ནི་མི་མང་པེ་ཤ་ཡག་རྒྱུ་རེད་བ། ད་ད་ལྟ་ང་ཚོར་མ་སྤྲད་དགོས་ཡོད་ལབ་དགོས་རེད། འདི་ཁོ་རང་གིས་ཊེག་སི་བཏང་ཡོད་རེད། ད་ནོར་བུ་ལགས་ཀྱིས་ཊེག་སི་བཏང་ཡོད་རེད། ད་ངས་ཁ་ཐུག་ཡིན་ན་ཤོག་ལབ་ཡོད་རེད། མི་མང་པོ་སླེབས་དགོས་རེད། ང་ཚོ་རྫོགས་འགྲོ་བྱེད་དུས་ང་ཚོ་པེ་ཤ་འདི་ང་ཚོ་མོར་གེཇ་རི་ཡ་ཐབས་ཤེས་བྱེད་དགོས་རེད། ཨ་ཁུ་རི་བྱེད་དགོས་མ་ཨ་ཁུ་མི་མང་པོ་པེ་ཤ་ལེན་ག་བཏང་དགོས་རེད། དྲང་པོ་བཤད་འདི་འདྲའི་འདྲ་བོ་དཀའ་ངལ་འཕྲད་ན་ངས་ལབ་ཡོད་ད། སོ་སོ་གི་ལུང་ཚན་བགྲང་ཡག་ཞིག་འདུག་ཨ། འདི་ཕ་དང་པོ་ཕ་བཞག་ཨ་ལབ་ཀྱི། དང་པོ་སྤྱི་ཁང་འདི་སྤྱི་པ་འདི་དང་པོ་བཞག་ཐུབ་མཁན་ཅིག་ཡིན་ན་ཨ་འགྲིག་གི་ཡོད་རེད་བ། ཨ་ནི་ལུང་ཚན་བྱས་ཏིས་ཏིས་བའི་བན་འདི་ཆལ་ཏེ་ར་ཡི་ག་འདི་འགྲོ་ཡ་ཡིན་རེད། ཁྱེད་སེམས་ཁྲལ་དགོས་མ་རེད། ཧ་གོ་སེ། འདི་འདྲའི་འདྲ་བོ་ཞིག་ཕྱིན་ན་ང་ཚོ་ལ་དཀའ་ངལ་འདི་འཕྲད་ཡོད་རེད། ད་ད་ལྟ་རི་ཕའི་ནན་སི་བྱས་ཡོད་ནས་ང་ཚོ་ཧ་གོ་གི་འདུག 2026གི་ལ་རི་ཕའི་ནན་སི་དེ་བྱེད་ཚར་བ་དགོས་སྐོར། བྱེད་ཚར་ཡིན་ན་ཨིན་ཊ་རེ་སི་ག་ཚོད་ཆོད་ཡོད་རེད། བེང་ལ་བུ་ལོན་ག་ཚོད་ཡོད་རེད། ག་འདྲས་རེད། ཨིན་ཊ་རེ་སི་ག་འདྲས་ལེན་རེད། ག་འདྲས་བྱེད་ཡོད་རེད། པར་སེན་ཊེཇ་གང་ད་ལྟ་ཨིན་ཊ་རེ་སི་མང་པོ་ཡིན་པ་ག་ལ། སྤྱི་བཏང་གི་ད་སྤྱི་ཁང་དེ་སེམས་ཁྲལ་དགོས་མ་རེད། སྤྱི་ཁང་དེ་ཡར་རྒྱས་བཏང་དགོས་རེད་བ། ད་འདི་ནང་བཞིན་མུ་སི་ཏང་ད་ཚང་མ་གི་ཁང་པ་བིལ་ཌིང་ཁྲག་ཁྲག་གསར་ཏིང་ཏིང་རྒྱག་ཡོང་གི་འདུག་མཇུག་མ་ང་ཚོ་ལ་དཀའ་ངལ་ཆགས་རེད་བ། ང་ཚོ་དེ་ད་མི་ཤོར་གི་རེད་བ་ཡ། ཅོ་ཡིས་འགྲོ་གི་རེད་བ། སྤྱི་ཁང་དེ་ཡར་རྒྱས་ཤིག་བཏང་འདི་མ་རེད་བ་ཡ། དཀོན་མཆོག་ནས་ད་འདི་གཅིག་རེད། དོན་དག་གཅིག་ད་ངས་ག་རེ་ལབ་ཀྱི་ཡོད་ལབ་ན། དམིགས་བསལ་ངས་ག་རེ་སྐད་ཆ་བཤད་ཀྱི་ཡོད་ལབ་ན། ངས་དྲང་པོ་བཤད། ང་འགྲིག་གི་མི་འདུག་ལབ་ནས་རྩ་བ་ཉིད་ནས་མེད། ད་ང་སྐལ་བཟང་མོ་གང་ཟག་nobody, I'm nobody, nothing. སོ་སོ་ལྟོ་གོས་སོ་སོ་ཚེ་སོ་སོ་དཀའ་ལས་རྒྱབ་ཚང་མ་ཁྲ་ཐིང་ཐིང་འགྲོ་ཐུབ་མཁན་སྐྱེ་དམན་ཅིག་ཡིན་རེད་བ། ཡིན་ནའི་ང་གཅིག་པོ་རང་དེ་སོ་སོ་ཧ་གོ་ནས་འགན་མ་འཁྱེར། དེང་སང་ག་རེ་ཡིན་ནའི་མ་ཤེས་ལབ་མཁན་རྐྱང་རེད་དོ། ཨོ། ཨེ་འདྲས་མ་བྱེད། ད་ཁྱེད་རང་སྐབས་ལ་དཔེ་ཡག་པོ་བྱས་སོང་། ཨ་མ་མི་མང་པོ་གི་ལས་ཀ་ཞེ་པོ་ཡག་པོ་བྱས་སོང་། ཨེ་ནི་ཨེ་འདྲས་མ་རེད། ད་དོན་དག་མེད་ས་མི་ལ་དགྲ་ཟ་གི་རེད་ས། ག་རེ་ལབ་དགོས་རེད། སྤྱི་ཁང་གྱོང་བཏང་ན་བཏང་། ཁྱེད་རང་གང་ཟག་ཁ་ཤས་ཀྱིས་སོ་སོ་གི་དགའ་ཚེ་དགའ་པོ་ཉེ་པོ་ལ་དགྲ་མ་ཟ་ལབ་ན་འདི་རའིཊ་རེད་པས། འདི་དྲང་པོ་རེད་པས། དྲང་པོ་མ་རེད་པ། ངས་དྲང་པོ་བཤད། ཚོགས་ཆེན་དུ་ཚོགས་ཀྱི་འདུག་བ། ཁེ་ན་ཌར་ལྟ་ད། ཚོགས་གཙོ་གསར་པ་གིས་སྐྱོན་སྟོན་གྱི་འདུག་བ། ཚོགས་གཙོ་རྙིང་པ་ཡིས་ལན་རྒྱག་གི་འདུག་བ། ཁོ་རང་གཉིས་གཉིས་ཆ་དོན་དག་མ་རེད་བ། སྤྱི་ཁང་འདི་དོན་དག་ལ་ར་ཕྱི་གསལ་ནང་གསལ་བཏང་ནས་སྐད་ཆ་ཅིག་བཤད་དུས་སྤྱི་ཁང་འདི་ཡར་རྒྱས་བཏང་ཡ། ཨོ་འདི་འགྲོ་ས་མི་འདུག་ད་འདི་དེ་འདྲས་གཅིག་མེད་ནས་གཅིག་ལེན། དཔེ་ང་ནི་བསྔགས་བརྗོད་ཡོད་ད། ཁེ་ན་ཌ་གི་ཨ་ནི་བའི་ལོ་ཁྲིམས་སྒྲིག་གཞི་དེ་ཚང་མ་མི་མང་ལ་སྐྱོར་གི་འདུག་ཨ་ནི་ཁེ་ན་ཌ་གི་ཚོགས་ཆེན་དེ་ག་དུས་ནས་ཚོགས་གི་འདུག་ང་ཚོ་ག་རེ་བྱས་ནས་ཚོགས་གི་ཡོད་མ་རེད། Why? འདི་ང་ལ་ད། ངས་དྲང་པོ་བཤད། འདི་ང་ཚོ་ཚོགས་གི་ཡོད་ལ་ད་ལོ་བའི་ལོ་བཟོས་ནས་ཚོགས་གི་མེད་ལབ་གོ་ར་ག་རེ་རེད་ཁོ་ཚོ། Why? ཁ་ནི་སྡིངས་ཆ་ང་སླེབས་དུས་ད་གངས་རི་ར་བས་ད་ངས་ལ་ས་ག་དུས་ཡིན་ནས་མགོན་པོ་གང་ཉིད་དང་ཨ་ནི། Oh my God. རྫིག་པོ་རྐྱང་རྐྱང་བཤད་ན་མདོ་དབུས་ཁམས་གསུམ་གཅིག་པ་ཁྲིད་ཡོང་གི། མདོ་དབུས་ཁམས་གསུམ་ག་འདྲས་སེ་ཁྲིད་ཀྱི་ཡིན་པ་ང་ལ་གཅིག་ལབ་ད། ད་ལྟ་བར་དུ་ག་དུས་ཁྲིད་ཡོད། ད་ཁྱེད་ཚོ་ལོ་གཉིས་རྫོགས་འགྲོ་སང་ཉིན་ནང་ཟླ་བ་གཅིག་ནས་རྫོགས་འདུག་མདོ་དབུས་ཁམས་གསུམ་ག་ཚོད་ཁྲིད་ཡོད། You tell me. ཕྱི་གསལ་ནང་གསལ་བྱས་གཙང་མ་གཙང་རྐྱང་བྱས་བའི་བན་དི་མ་བྱས། གོ་སྐབས་དེ་ཆ་ཚང་ལ་འདྲ་མཉམ་སྤྲད་བྱས་ན་མདོ་དབུས་ཁམས་གསུམ་རང་བཞིན་གྱི་ཡོང་གི་རེད། འཁྲབ་དུས་ཏིས་ཅིག་སྡིངས་ཆ་རག་པ་དང་འཁྲབ་འཁྲབ་འཁྲབ་བྱས་ན་གར་དགོས་ཀྱི་མདོ་དབུས་ཁམས་གསུམ་སླེབས་ཀྱི་མ་རེད་ད། ངས་འདི་ལབ་ཀྱི་ཡོད། ཨ་ནི། ད་ད་ལྟ་འདི་རེད་ད། ད་ད་ལྟ་ང་ཚོ་ནང་ཞིབ་བྱེད་ཡ་ཞིག་འདུག་བ། ད་ད་ལྟ་ཁ་སང་ཉི་མ་ཁོང་ཚོ་གི་གསལ་བསྒྲགས་བྱས་སོང་བ་དེ། འདི་ནང་ལོགས་ལ་སྤྱི་ཁང་གི་འདི་ནང་ལོགས་ལ་ཡ་ད་སྐབས་19གི་ནི་ལོ་གཉིས་རིང་ག་ལ་ག་རེ་ཡིན་མིན་འདི་ཁོ་རང་ཚོ་ལ་ནང་ཞིབ་བྱེད་མཁན་དགོས་ཡོད་ལ། ད་གསལ་བསྒྲགས་བྱས་ཡོད་རེད། གསལ་བསྒྲགས་བྱས་ཚར་དུས་མི་གི་ཨེབ་ལའི་བྱས་ཡོད་རེད། རི་ཇེཀ་བཏང་དགོས་རེད། ཧང་སང་ཡ་མ་རེད་པས། ཧང་སང་ཡ། དྲང་པོ་བཤད་ད་རི་ཇེཀ་བཏང་མཁན་གྱི་ཨ་ནི། ཁོ་རང་ཚོ་རྒྱུན་ལས་འགོ་བཙུགས་ནས་འདི་བར་དུ་བ་འདི་བར་དུ་ཁོ་རང་ཚོ་ལ་ཅིག་ལྟ་ད། དང་ག་རེ་དོན་དག་བཏང་གི་ཡོད་རེད། སོ་སོའི་ངོས་ནས་རྩིས་གཙང་མ་དང་། ཡག་ཐག་ཆོད་ཡོད་ན་ག་རེ་བྱས་ནས་ཞེད་ཡོད་རེད་ཁོ་ཚོ། འདི་ནང་ལོགས་ཀྱི་རྩིས་རེད་བ། ལོ་གཉིས་རང་ག་ཁ་ཅིག་ལ་འདི་མ་འགྲོ་གི་ཡིན་ལབ་ཀྱི་ཡོད་མ་རེད་བ། ལོ་གཉིས་ཀྱི་ནང་ལོགས་ལ་ཡ། ནང་ཞིབ་འདི་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ད་འདི་ང་ཚོས་ཀྱི་རྩིས་པ་གི་ཨེབ་ལའི་བྱེད་དུས་ང་ཚོས་རྩིས་པ་རི་ཇེཀ་བཏང་རེད་བ། ཁོ་ཚོས་ཀྱི་དོན་ཚན་གཉིས་སྤྲད་རེད་ད། དོན་ཚན་ག་རེ་ཡིན་མིན་རྩ་བ་ཉིད་ནས་རྩིས་པ་ཤེས་མ་སོང་། ད་ངས་ག་བ་བླ་མ་ལ་ཡ་བཙུགས་ལ་ནས་ང་ལ་བཙུགས་ས་རྒྱལ་བ་རིན་པོ་ཆེ་མ་ཤེས་མེད་བཙུགས་ལ་ནས་ང་བཙུགས་ཆོག་ངས་བཙུགས་ཐུབ་མཁན་ཅིག་སྐྱེ་མེད་ཅིག་ཡིན་རོ་ལབ་མ་སོང་། ཡིན་ནའི་ཧ་གོ་སོང་ངས། གང་ཡིན་ཟེར་ན་རྩིས་པ་ལ་གཅིག་ངས་སྐུ་མཁྱེན་ལབ་རེད། སྐུ་མཁྱེན་སྐུ་མཁྱེན་ད་ཁྱེད་རང་ཡག་པོ་འདུག་ག་ཁྱེད་རང་གིས་ང་ཚོ་རྩིས་དེ་ཁྱེད་རང་ཚོ་བཀའ་དྲིན་གྱིས་ང་ཚོ་ད་ཤི་སོང་ནས་རྩིས་སྒོར་གྱི་སྒང་ལ་རུས་མེད་ནས་གཙང་མ་གཙང་རྐྱང་འགྲོ་ཡ་དེ་ང་ཚོ་རྩིས་པ་བཀའ་དྲིན་རེད་ད། ངས་དྲང་པོ་བཤད། དེ་འདྲས་ཅིག་ཡིན་ན་ནི་སྤོབས་པ་འདུག་བ། ཅིག་ལས་ཀ་བྱེད་ནས་སྤོབས་པ་འདུག་བ་ང་ཚོ་ལ་མ་རེད་པས། ད་ངས་ག་རེ་ལབ་ཀྱི་ཡོད་ལབ་ན་ད། འདི། ད་ནང་ཞིབ་བྱེད་ཡ་བྱེད་ད་ཨེབ་ལའི་བྱེད་མི་མང་པོ་གིས། རྩིས་པ་ལ་ལས་ཡ་འདི་བྱེད། འདི་མ་ཡིན་པའི་ངས་ག་རེ་ལབ་ཀྱི་ཡོད་ལབ་ན་ང་ཚོ་ཨ་རིའི་དོན་གཅོད། རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ང་ཚོ་གི་རྩིས་ཁྲའི་རྩོད་ལེན་སྐབས་18དང་19རྩིས་ཁྲའི་རྩོད་ལེན་ཚར་ནས་ཨ་ནི་འདི་ནེག་སི་རེད་ག་དུས་རེད། འདི་ངས་ཉིན་མོ་གང་ལྟར་ང་ཚོ་གི་རྩིས་ཁྲའི་རྩོད་ལེན་སྐབས་ཀྱི་དུས་ཚོད་འདི་རེད། འདི་དུས་ང་ཚོ་གསར་པ་དང་རྙིང་པ་18དང་19གཉིས་ཆ་ལ་འདི་ད་འདི་བྱེད་ཀྱི་འདུག་ག་རེ་འདི་དམ་བཅའ་བཞག་དུས་འདི་དུས་ཀྱི་ནི་སྐུ་ངོ་གི་བཀའ་སློབ་གནང་སོང་། ཁྱེད་རང་ཚོ་རྩིས་འདི་ད་ལྟ་རྩིས་པས་ཀྱི་ཧང་སང་ཡ་ཡག་པོ་ཉར་འདུག་ད་འདི་མུ་མཐུད་ནས་དེ་འདྲས་བྱེད་དགོས་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་དངོས་གནས་བྱས་ན་ད་ཁྱེད་རང་ཚོ་ད་ང་ཚོ་ལ་ཅིག་བྱུང་ན་རྩིས་པ་ཅིག་གླ་བཞག་ནས་ཨ་ནི་འདི་ཡག་པོ་ཆགས་ས་རེད། གང་ཡིན་ཟེར་ན་རྩིས་པ་ཅིག་གླ་བཞག་ནས་སྤྱི་ཁང་ནང་ལོགས་ལ་རྩིས་པ་ཅིག་ཏག་ཏག་ཅིག་གླ་བཞག་ཡིན་ན་རྩིས་དང་རྒྱུན་ལས་གཉིས་ལ་འབྲེལ་བ་མེད་ན་པེ་ཤག་འདི་ལ་འབྲེལ་བ་མེད་ན་རྒྱུན་ལས་ཀྱི་ནམ་རྒྱུན་ག་རེ་བྱེད་ཡ་ཡོད་རྒྱུ་དེ་བྱེད་ཆ་ཚང་བྱེད། ང་ཚོ་ག་རེ་ཡིན་ནས་ང་ཚོ་རྩིས་པ་ཡག་ཐག་ཆོད་ཧྲ་ཏག་ཏག་ཅིག་ཡར་གླ་བཞག་ན། ང་ཚོ་སྤྱི་ཁང་འདི་ཐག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 ་པེ་ཤག་སྤྲད་ཚར་འགྲོ་གི་རེད། ངས་གྷ་རན་ཊི་སྤྲད་འོང་གྷ་རན་ཊི། འདི་རྐྱེན་གྱིས་དེ་དུས་ང་ཚོའི་རྩིས་པ་ལ་ཨ་ནི་སྐུ་ངོ་ལགས་ཀྱིས་གསུངས་ཡོད་རེད། ད་དེ་དུས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཡོད་རེད། སྐབས་18དང་19གཉིས་ཆ་ཡོད་རེད། ད་མི་གཅིག་ཤེས་མི་འདུག་ད་ད་ལྟ་ཚང་མ་བསྡད་ཤག་དྲང་པོ་བཤད། ད་བི་ཌི་ཡོ་ཡོད་ན་ད་ཡི་གེ་ཀེམ་ར་དེ་ཡ་ང་ཡ་ཡོད་ན་འདི་བུ་ལ་ཡོད་རེད། དེ་དུས་སྐུ་ངོ་ལགས་ཀྱིས་ཨ་ནི། ད་ཁྱེད་རང་ཚོ་གང་ཁྱོད་ཚོ་གསར་པ་རེད། ཁྱེད་རང་ཚོ་ཕྱག་ལས་ཡག་པོ་གནང་སོང་ཐུགས་རྗེ་ཆེ། ཨ་ནི་ཡིན་ནས་ད་ཁྱེད་རང་ཚོ་རྩིས་དེ་ཡིན་གཅིག་མིན་གཅིག་གཙང་མ་རྩིས་པ་ང་ད་ལྟའི་སྐབས་18ཀྱི་རྩིས་པ་གི་ཉར་བ་ནང་བཞིན་ཉར་རོགས་གྱིས། ཨ་ནི་གལ་སྲིད་ཁྱེད་རང་ཚོ་གི་ཡང་རོགས་པ་དགོས་ཀྱི་འདུག་ན་དེ་རྩིས་པ་བསྡད་འདུག་ད་ངས་མིང་ལ་བཞག་ཡིན་བཀའ་བཀྱོན་བཏང་ནས་བཏང་རྩིས་པ་བསམ་གཏན་ལགས་བསྡད་འདུག་ཁོ་རང་ལ་རོགས་པ་བྱེད་དང་ལབ། ཁོ་རང་གིས་བྱེད་ཀྱི་རེད། ཨ་ནི་ཞབས་ལ་ཕུལ་དགོས་འདུག་ནས་ཝི་ཀེན་དེ་བ་ལ་དངུལ་སྤྲད་དགོས་འདུག་ནས། སྤྲད་ལགས། དེ་སྐུ་ངོ་རང་འདུག་ད་སྐུ་ངོ་སྐད་ཆ་དྲིས་ཡ། ང་རྫུན་མར་འདུག་ན་སང་ཉིན་རང་ལ་ཕོན་ད་ལྟ་རང་བཏང་ནས་བཏང་། སྐུ་ངོ་ལ་རེད་མ་རེད་དྲིས། I can say 101% yes. ང་འདི་འདྲའི་ཀོན་ཕི་ཌེན་ག་ལ་ང་བཤད་ཐུབ། དྲང་པོ་འགྲོ་ན་ཉར་དགོས་མི་འདུག་སེམས་པ་ལ་ཉར་དགོས་མི་འདུག་རང་བཞིན་གྱིས་སླེབས་ཡོང་གི། དེ་དུས་བྱེད་དུས་ཨ་ནི་ང་ཚོ་རྩིས་པས་ལགས་སོ་ཨོ་འགྲིག་གི་རེད། ང་རོགས་པ་འདི་བྱེད་ཀྱི་ཡིན་ག་རེ། ཕར་རོགས་པ་བྱེད་དགོས་ཡ་ལབ་ཀྱི་མེད། ཚུར་རོགས་པ་བྱེད་དེ་ལབ་ན་ཡིན་ད་ཡིན་ལགས་སོ། ད་ག་བ་ཡོད་རེད། ད་ད་ལྟ་ནང་ཞིབ་བྱེད་ཡ་ལ་དང་བླངས་བྱེད་ཀྱི་ཡིན་ལ་དངུལ་མེད་པའི་སྒང་ལ་དང་བླངས་བྱེད་ཀྱི་ལབ་ནས་ང་ཚོ་རྩིས་པ་མ་ ཨའུཊ་བཏང་དགོས་རེད། དོན་ཚན་གཉིས་ཀྱི་དོན་ལ་ཡ་ཨ་ནི་ཁོང་ཚོས་ཀྱི་ཡིག་ཅིག་བཏང་རེད་ས། ད་དོན་ཚན་གཉིས་དེ་ག་རེ་ཡིན་མིན་ང་ནི་ཧ་གོ་མེད། རྩིས་པས་ཀྱི་ནི་ཐོར་གང་ལབ་རོགས་བྱེད་ཀྱི་མི་འདུག་དྲང་པོ་བཤད་དཀོན་མཆོག་གསུམ་ལ་མ་ས། ད་ཡིན་ནས་ང་དེ་ཕྱིན་ཅི་ཞིག་ད་ཡོད་ང་ལ་དེ་ངས་ག་དུས་ཡིན་ནས་ལབ་ཡོད། ད་སློབ་སྦྱོང་ཞེ་པོ་མེད་ནས་ང་ཀླད་པ་དེ་ད་ཏིས་ཅིག་ཡོད། ད་ངས་ཡང་བྱེད་དུས་ཨ་ནི་ངས་ཀྱི་ངས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་ཝོའི་སི་མེ་སེ་ཇི་བཞག་ཡིན། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་བཞག་རྒྱུ་དེ་ངས་རྒྱུན་ལས་ཆ་ཚང་ལ་བཏང་ཡིན། སྐབས་19་གི་རྒྱུན་ལས་འགོ་ནས་སྐུ་བར་དུ་ཚང་མ་ལ་བཏང་ཡིན། ཚང་མ་བཏང་དུས་ཨ་ནི་གྲགས་ལྡན་གྱིས་ང་ལ་ལམ་སང་ཨ་ནི་ག་རེ་ལབ་ད་གྲགས་ལྡན་གྱིས་ང་ལ་ཡ་ཨོ་ this is གྲགས་ལྡན་ལབ་ཤག་ད་འདི་ང་གྲགས་ལྡན་ཡིན། བསྟན་དགོས་དོན་ནི་ངས་ཚང་མ་བསྟན་དགོས་ཀྱང་ང་འདི་གྲགས་ལྡན་ཡིན་ལབ་ཤག་ར། ཨོ་ངས་བཀྲ་ཤིས་བདེ་ལེགས་ལབ། ཨ་ནི་ཁོ་རང་གིས་བཀྲ་ཤིས་བདེ་ལེགས་ཟེར་ར། ཨོ་ང་འདི་ཁྱེད་རང་གྲགས་ལྡན་རེད། I know ཡིན་ནས་ངས་ཀྱི་འདི་སྐུ་ངོ་ལགས་ལ་མེ་སེ་ཇི་བཞག་རྒྱུ་དེ་མགོ་ནས་བསྐུར་བའི་ཁྱེད་རང་ཚོ་གི་རྒྱུན་ལས་ཚོགས་གཙོ་གཙོས་པའི་རྒྱུན་ལས་ཚང་མ་ལ་ངས་བཏང་ཡིན་ལབ་ཧ་གོ་ཡ་ཆེད་དུ། ཁ་སང་ང་ཚོ་གི་ཐབས་ཤེས་བྱེད་དགོས་རེད། ད་ནང་ལོགས་ནས་ཁོང་ཚོས་ཡ་མེད་བཏང་གི་འདུག་तुम लोग कौन है གདོང་འདུག་ཧ་ལམ་མ་སོང་ན་སྤྱི་ཁང་དེ་ཁོང་ཚོས་ཉོས་ཚར་ཡིན་གདོང་འདུག་ཁོང་ཚོས་ད་བཞག་རྒྱུ་འགྲོ་འདི་མ་རེད་བ། འོ་འདི་ག་ཨོ་ཀེ་ངས་གཅིག་ནོར་ཤག་ཨ་ནི་སྐུ་ངོ་ང་ལ་འདི་གསུངས་སོང་ར། ཨ་ནི་ད་ངས་གཅིག་ལ་ག་རེ་གསུངས་སོང་ལབ་ན་ངས་ཁ་སང་རྩིས་འདི་གང་ཅིག་ཨ་ནི་གཅིག་ལ་ད་ལྟ་ནང་གཅིག་ད་ལ་དེ་བའི་ལོ་འདི་གང་ལ་སྐད་བཤད་ར་བ་ཚོགས་འདུ་ཚོགས་གཅིག་ལ་ད་ངས་ཨིན་ཏེས་བྱས་ནས་བཤད་ཐུབ་མ་རེད། གཉིས་ལ་ཨ་ནི་ཁོ་རང་ཚོ་དང་བླངས་འདི་ཡིན་དུས་ཨ་ནི་དཔེ་འདི་འདུག་ས་ཅིག་ད་སོ་སོའི་གི་ལས་ཀ་འདི་བཞག་ནས་ཨ་ནི་སྤྱི་ཁང་ལ་ཡ་དེ་ཅིག་བྱེད་དུས་ཨ་ནི་དེ་ཁག་པོ་འདྲ་བོ་བྱས་ཨིན་ཏེ་ཆགས་ཀྱི་འདུག་སྐུ་ངོ་ཁག་ཡོད་མ་རེད། སྐུ་ངོ་གི་འདི་འདྲ་རང་གསུངས་སོང་ད། དང་བླངས་སུས་བྱེད་ལབ་དགོས་རེད། ངས་ my question is that ངས་ད་ལྟ་ཡིན་ནའི་སྐབས་19 20 སུ་གསར་པ་སླེབས་ཀྱི་ཡོད་ནའི་དང་བླངས་བྱེད་མི་གིས་བྱེད་ད་ཡ་གིས་བྱེད་ད་ཕ་གིས་བྱེད་ད་ལབ་ནས་ལངས་སུས་ལངས་ལབ་ཀྱི་ཡོད་རེད། ལས་ཀ་འཇོན་གྱི་མེད་ན་བྱེད་ཐུབ་ཀྱི་མེད་ན་ག་རེ་བྱས་ནས་ཡར་ལངས་ཀྱི་ཡོད་རེད། དང་བླངས་ཡིན་དང་བླངས་ཡིན་ལབ་ནས་ག་རེ་ཡོད་རེད། སུས་དང་བླངས་བྱེད་ལབ་དགོས་རེད། Nobody's དཔུང་སྒྲིག་ནི་ཁོ་རང་ཚོ་གི་ནང་ལོགས་གཅིག་གིས་ཨ་ནི་དང་བླངས་བྱེད་ལབ་དགོས་རེད་བ། འདི་ཁོ་ཚོའི་བ་ལ་ག་རེ་ལབ་ནས་འདི་འགྲོ་ཡིན་ན་འདི་འདྲ་ཡིན་ན་དང་བླངས་མ་ལངས་ན་ཡག་གི་རེད་ད། མ་གཞི་ཁོ་ཚོ་ངས་ལབ་ཡིན་དང་བླངས་འདི་ག་རེ་དོན་དག་རེད། ལས་ཀ་ནི་བྱས་མི་འདུག་ས་དྲང་པོ་བཤད། སྐབས་ང་ཚོའི་སྐབས་སྒང་གི་ངས་འདི་ལ་ཡིན་ནའི་རེད། ད་ངས་སྐད་ཆ་དེ་ཆ་འགྲིག་པོ་ཆགས་མ་སོང་། སྐབས་17་ཚོ་ཡིན་ནའི་གང་ལྟར་རྒྱུན་ལས་གང་ཚང་ལོ་གཉིས་གང་ཚང་དགོང་དག་ནའིཊ་ཌིའུ་ཊི་བསྡད་ཡོད་རེད་ད། ང་ཚོ་སྐབས་18་གང་ཟག་དེ་ཡར་ད་མཚམས་མཚམས་ཨེ་ཇེསི་བྱེད་དགོས་ཐུག་རེད། མེ་ནེ་ཇར་མཉམ་དུ་ལ་མཚམས་མཚམས་མེ་ནེ་ཇར་བཞག་དགོས་ཐུག་རེད། གང་ཡིན་ཟེར་ན་ཌེ་ཊའིམ་ཨིན་འདྲས་བྱེད་དུས་ད་ཁོང་ཚོ་ག་བ་ཡོད་རེད། ཁོང་ཚོ་ང་ཚོ་སྐབས་18་ཚར་བ་དང་ལམ་སང་ཁོང་ཚོ་བཀྲ་ཤིས་བདེ་ལེགས་རེད་ད། ཁོང་ཚོ་ཨ་ཁུ་བསྟན་རྡོར་ལ་ཡ་གདན་འདྲེན་ཞུས། ཨ་ཁུ་བསྟན་རྡོར་གཅིག་ཡོད་དེ་དེ་དེ་ཅིག་སྙིང་རྗེ་མི་གཅིག་ཁོ་ཡི་ཁ་སང་རེད་ན་ཚ་ཆགས་ནད་པ་ཆགས་ལ་སང་ཕྱི་ཁང་ལ་ལོག་ཁོང་ཚོས་གླ་ཤར། དེ་ང་ཚོས་ཀྱི་འདི་གི་ཁྲིམས་ནང་ལོགས་ལ་ཡ་ཀོ་པོ་རེ་ཤན་ཅིག་ཡིན་ན་ཀེ་ཤི་སྤྲད་ཆོག་གི་མེད་ལབ་རེད། དངུལ་ངོ་མ་དངུལ་སྤྲད་ཆོག་གི་མེད་ལབ་ནས་ཁྲིམས་སྒྲིག་གཞི་ནང་ལོགས་གཙང་མ་གཙང་རྐྱང་ཡོད་རེད། ད་ཁོང་ཚོས་སྒྲིག་གཞི་གཏོར་མཁན་ཅིག་རེད་བ་ཁོང་ཚོ། ཨ་ཁུ་བསྟན་རྡོར་འདི་ཡར་ལ་ཁོང་ཚོར་ཇ་བོད་ཇ་དང་མངར་མོ་དང་ཞལ་ལག་བཀྱག་ནས་ཁོ་ར་འགྲོ་གི་འདུག་ཁོང་ཚོ་ལོ་གཉིས་འདི་གང་ཚ་སྐྱིད་པོ་བཏང་སོང་ཁོང་ཚོ། འདི་སྤྱི་པའི་ཞབས་ཕྱི་རེད་པས། འདི་སྤྱི་པའི་དང་བླངས་རེད་པས། འདི་ང་ལ་ལབ་ད། དང་བླངས་ལབ་ཟེར་ན་མོག་མོག་ཁ་ཤས་ཅིག་བཟོས་ནས་འདི་འདྲས་ཕྱིན་དངོས་གནས་ཁོ་རང་ཚོ་ལས་ལྷག་དེ་ད་ལྟ་མོག་མོག་བཟོ་མཁན་དང་འདི་འདྲས་ཀྱི་ནམ་རྒྱུན་གྱི་མཛད་སྒོ་དང་འདི་འདྲས་ཡོང་མཁན་དང་བླངས་འདི་ཚོ་ལས་ཀ་མང་ང་བྱས་ཡོད་རེད་ད། ངས་དྲང་པོ་བཤད། ཁོང་ཚོ་སྡིངས་ཆ་གཅིག་པུ་ཅིག་ཟ་ཁ་རྒྱག་པ་གཅིག་པུ་གཅིག་པུ་ཅིག་བཤད་ཞེ་པོ་ཅིག་ཅིག་ལ་སང་ཁ་སང་སྔོན་མ་ཚོགས་གཞོན་འདི་གིས་ཨ་ནི་ངོ་དེབ་འདི་འདྲའི་ནང་ལོགས་ལ་ཡ་གཅིག་བཤད་ནས་ངོ་དེབ་ལ་མ་བཤད་ན་ག་བ་ལ་བཤད་དགོས་རེད། ད་འདི་འདྲ་ཡིན་ན་ཁྱེད་རང་ཚོགས་ད། ད་ལྟ་འདི་གི་ཁྲིམས་སྒྲིག་གཞི་གཞི་བཟུང་གི་ཁྱེར་ནས་ཁྱེད་རང་ཚོ་ཚོགས་འདུ་གཅིག་ཚོགས་ཤིག་ད་ཡ། ཨ་ནི་ངས་དྲི་བ་བཏང་། ཨ་ནི་ཁྱོད་ཚོ་ང་ལན་རྒྱག་ཤིག་ད། དེ་མ་རེད་བ། དོན་དག་གཅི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 ག་ཡིན་ནས་གང་ཟག་འགྲོ་མ་ཐུབ་ནས་ལོ་རེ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 ་ལ་ཡ་ཡར་ཡར་གཅིག་གཅིག་གཅིག་བྱས་ནས་ཡར་བཏང་དགོས་རེད་བ། སྤྱི་ཁང་དེ་འདི་བཏང་མ་སོང་བ། ཡོད་ཀྱོག་དེ་མར་གཏོར་གི་འདུག་བ། ད་གཅིག་ལ་འདི་རེད། གཅིག་ལ་ངས་ག་རེ་ལབ་ཡོད་ལབ་ན་ད་འདི་རེད། CPA། ད་ང་ཚོ་ཅར་ཊར་ཨེ་ཀའུན་ཊི། ང་ཚོ་ག་ཅིག་ཅར་ཊར་ཨེ་ཀའུན་ཊི་འདི་སྔོན་མ་ངས་ལབ་སོང་། ད་ང་ཚོའི་རྩིས་པས་ཀྱི་ལོ་གཉིས་གང་ཟག་དཀའ་ལས་ཉིན་མཚན་དགུ་ཤུ་ལ་ང་ཚོའི་སྤྱི་ཁང་ནང་ལོགས་ལ་ཡ་ཆུ་ཚོད་12་དང་པོ་བསྡད་ཀྱི་རེད། ཁོ་དངོས་གནས་གསུམ་པར་འདི་འདྲ་རྐང་རྗེས་བཏང་མ་ད་འཇམ་དེ་རེད་ས་ལས་ཀ་བྱས་མིག་ཀྲང་ཀྲང་སྐོར་བྱེད་བསྡད་ཀྱི་རེད། གང་རེད་ཁོ་འཇམ་སི་རེ་རེད། ལས་ཀ་བྱེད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 ་ང་ཚོའི་དེ་CPA ད་ལྟ་བྷ་ར་ཤི་ལ་ཡ་དེ་རེད། ཇེག་སན་ཧའེ་ཏི། ད་འདི་ཁོ་རང་གི་རྩ་ལ་ད་ད་ལྟ་བར་དུ་ང་ཚོ་སྤྱི་ཁང་ཉོས་ནས་ཕྱིན་འདི་འདྲ་ཕྱིན་འགྲོ་དེ་ད་ག་དུས་བརྗེ་པོ་རྒྱག་ཡིན་ངས་ཧ་གོ་མེད། ད་ཡང་ད་ལྟ་སྤྱི་ཁང་ཉོས་ནས་ཡིན་མེད་ངས་ཧ་གོ་མེད། ད་གང་ལྟར་ང་ཚོ་སྐབས་ལ་བྷ་ར་ཤི་རེད་ཤག་འདི་ཡིན་དུས་ག་བ་ཡིན་ར། ཨ་ནི་རྩིས་པུ་ར་ཁོ་གི་དེ་ལ་སའིན་ཅར་ཊར་ཨེ་ཀའུན་ཊི་ཁོ་རང་ཡིན་ནས་སའིན་དེ་ཁོས་དེ་ལ་རྒྱག་གི་རེད་མ་གཞི་རྩིས་ཁྲ་གི་ང་ཚོ་གི་སྤྱི་ཁང་ཁ་ཅིག་ནིའུ་ཡོག་ཁ་ཅིག་ག་རེ་ཡིན་མེད་ཚང་མ་རྒྱ་གར་ལ་བཟོས་བཅུག་གོ། ངས་སྔོན་མ་ཡི་ངས་ཤེས་ཡོད་དང་སྔོན་མ་ཡི་ཤེས་ཡོད། ད་འདི་ཡིན་མེད་དེ། སྐད་ཆ་དྲིས་ཏེ། དྲང་པོ་བཤད། ད་ང་ཚོ་ལོ་གཉིས་རིང་ག་ལ་ལོ་གཅིག་ལྷག་ཙམ་གང་ཚ་ཡིག་ཆ་ཚུར་ལེན་ཡ་ལ་འགོར། མི་སྒེར་ལ་ཡོད་རེད་བ། འདི་ནས་ཕྱིན་མ་ཕྱིན་དེ་དེ་ལ་བྱེད་ཀྱི་ཡོད་ན་ཨོ་ཕིས་ལ་འགྲོ། ཡི་གེ་བསྟན་གཅིག་བྱས། ད་མི་སྒེར་ལ་གཅིག་གཅིག་གཉིས་གཉིས་ང་ཚོ་རྩིས་པས་ཀྱི་མི་སྒེར་ལ་འབྲེལ་བ་བྱས་ནས་ཚུར་ལེན་རོགས། ད་ལེན་ནས་གཙང་མ་གཙང་རྐྱང་གི་ཚུར་བཟོས་ཚུར་དེ་ད་ང་ཚོ་གི་ད་ནེག་སི་ལོ་གཉིས་མ་ཞིག་མེད་དུས་ལོ་གཅིག་འདི་ཆགས་དུས། ད་ང་ཚོ་རྩིས་ལེན་ག་འདི་ཆགས་དུས། ཨ་ནི་བྷ་ར་ཤི་ལ་ད་སྤྲད་ཡ་མེད་པ་ཧ་གོ་གོ་ཁོ་ཚོས་ཀྱི། ད་ང་ཚོས་ཀྱི་འདི་སྤྲད་ཡ་མེད་པ་ཁ་སང་བྷ་ར་ཤི་གི་རྩིས་པས་ཀྱི་ཡིག་ཆ་ཉར་སྟངས་ལྟ་དུས་ཁོ་རང་གི་ཨོ་ཕིས་དེ་ལས་ལྷག་ང་ཚོས་དེ་བྱེད་དུས་ཁོ་མགོ་ཚོས་གོ་ར་བ། འདི་ཡིན་དུས་ང་ཚོ་ཚོགས་འདུ་ཚོགས་ར་བ་ལ་ད་བེ་སི་མེན་ཊི་ལ་ཚོགས་འདུ་ནང་དེ་རེད། ད་ང་ཚོ་རྒྱུན་ལས་10་11་ག་ཚོད་ནས་ད་འདི་ཡོད། འདི་ཚོགས་དུས་ག་རེ་ལབ་སོང་། ཨ་ནི་སྐད་ཆ་བཤད་དགོས་ད་བྷ་ར་ཤི་ང་ཚོ་ཚོགས་གཙོ་དང་བྷ་ར་ཤི་གཉིས་ཀྱང་སྐད་ཆ་བཤད་དེ་ཨ་ནི་འདྲས་ལ་དེ་ཨ་ནི་ག་འདྲས་ལ་ད་བྷ་ར་ཤི་ལ་ད་གང་སྐད་ཆ་བཤད་དགོས་ར། ང་ཚོ་རྩིས་པས་ཀྱི་པོ་རོ་ཕེ་ཤ་ནལ་ད་ལྟ་ནོན་པོ་རོ་ཕིཊ་ཁ་ཅིག་པོ་རོ་ཕེ་ཤ་ནལ་རང་CPA་འདི་འདྲས་ཅིག་ང་ཚོ་ཐབས་ཤེས་བཏང་རེད། ཐབས་ཤེས་དང་པོ་འདི་བཏང་ནི་ཇོན་ལབ་ཡ་ཅིག་རག་རེད། ངས་སྔོན་མ་སྐད་ཆ་ནང་ལོགས་ཡོད་རེད། ཇོན་གྱིས་བྱེད་ཡ་ཅིག་ཆ་ཚང་བྱས་ནས་ཟླ་བ་གཅིག་ཅིག་བཀག་ཡོད་ཀྱི་རེད། ཕལ་ཆེར་ཟླ་བ་གཅིག་ལྷག་ཅིག་བཀག་དུས་ཇོན་གྱིས་བྱེད་དུས་ཡིག་ཆ་ཁ་ཤས་ཤིག་བཏང་རེད། གཅིག་སྤྱི་བཏང་གི་སྤྱི་མཐུན་ཚོགས་པ་འདི་ཁ་ཅིག་བའི་ལོ་འདི་ཏིས་ཏིས། I mean not bylaw, sorry, དགོངས་དག་ད་འདི་སྤྱི་ཁང་ཁ་ཅིག་འདི་ཏིས་ཅིག་ལྟ་ཡ་ཡོད་ས་རེད། ད་གང་ལྟར་ནོན་པོ་རོ་ཕིཊ་ཡིན་དུས་སྔོན་ལ་ལྟ་ཡ་ཡོད་ས་རེད། འདི་ལྟ་དུས་ཁོས་འདི་ནས་ཅིག་ལྟ། ཨ་ནི་ཡིག་ཆ་ཁ་ཤས་ཅིག་ཁོ་ཁྱེར་ཤོག་ལབ་ད། ཡིག་ཆ་ཁ་ཤས་བསྟན། ཁྱོད་ཚོ་མི་ནིཊ་བུག་ཡོད། ཚིག་ཐོ་དེ་ཡོད་པས་ལ་ཡོད་ལབ་དེ་འདི་འདྲས་འདི་འདྲས་བྱས་ཏེ། ཨ་ནི་ཁོ་ལྟ་དུས་ཇོན་ལབ་ཡ་དེ་20000་སྤྲད་ཀྱི་ཡིན་ལབ་ད། ང་ཚོ་ཚོགས་འདུ་ཚོགས་ནས་ཐག་བཅད་ནས་བྱེད་རྒྱུ་ལས་ཀ་ག་རེ་བྱེད་ནས། ང་ཚོ་སྐབས་18་རྒྱུན་ལས་སྐབས་ལ་ཚོགས་འདུ་རབ་དང་རིམ་པ་ཚོགས་ནས་མི་མང་ཚང་མ། I mean like རྒྱུན་ལས་ཚང་མ་བསྡོམས་ནས་མང་མོས་ཐག་གཅོད་འདི་མེད་ན་སྤྱི་མོས་ཐག་གཅོད་བྱེད་རྒྱུ་ཅིག་མ་གཞི་སྒེར་གཅིག་གཉིས་ཀྱིས་ཡ་ཁྱེར་ནས་ཁྱི་རྩིས་བྱེད་ཀྱི་ཡོད་རེད། ད་ང་ཚོ་ཐོར་ཁང་ཁྱི་བཅུག་མ་རེད་བ། ད་འདི་ད་ང་ཚོ་འགན་གཅིག་ཁྱེར་ང་ཚོ་ཕ་གི་ལ་སླེབས་དུས་ང་ཡི་དཔུང་བསྒྲིགས་ནས་ཡོང་རྒྱུ་རེད་བ། ང་དཔུང་བསྒྲིགས་ནས་ཡོང་ཡིན་ད། ང་འདི་འདྲ་མེད། དཀོན་མཆོག་ལ་ཡིན། དཔུང་བསྒྲིགས་ནས་ཡོང་ཡིན། དཔུང་བསྒྲིགས་ནས་ཡོང་ན་ཡག་ག་ཅིག་ཕྱིན་ན་ལོས་དཔུང་བསྒྲིགས་དཔུང་བསྒྲིགས། སྤྱི་ཁང་འདི་ཏག་ཏག་ཆོག་གོ། ད་རིང་ང་ཚོ་ཆགས་ས་དཀོན་མཆོག་གསུམ་ཡག་པོ་བཟོ་དགོས་ལབ་ན་དཔུང་བསྒྲིགས་དགོས་རེད། དཔུང་བསྒྲིགས་མ་བིང་རྐྱང་རྐྱང་། ཅ་ལག་རྐྱང་རྐྱང་བདག་སུས་བདག་གི་རེད་དེ། འདི་ངས་དུས་ནམ་ཡང་བདག་མ་རེད་ད། སྤྱི་ཁང་ལ་གནོད་སྐྱེལ་གི་འདུག་ན་དཔུང་མི་དགོས། དཔུང་ཨ་ཕ་བསྒྲིགས་སོང་ནས་ངེད་ཀྱི་འདི་ཕྱི་གསལ་ནང་གསལ་བསྟན་གྱི་རེད། ང་ཚོ་བོད་པ་གཅིག་རེད་བ། ལྟ་བ་ལངས་ཕྱོགས་ཅིག་ཁ་ཁ་ཅིག་མ་དགོས། ག་རེ་མ་དགོས། ག་རེ་ཡིན་ནའི་ང་ཚོ་བོད་གཅིག་བོད་པ་བོད་པ་གཅིག་རེད་བ། སྤྱི་ཁང་འདི་གྱོང་ལག་ན་ང་ཚོ་ཚང་མ་ལ་རག་གོ་རེད། མ་གཞི་ཕ་ཕྱོགས་ལ་རག་ཚུར་ཕྱོགས་ལ་རག་མ་རེད་བ། འདི་འདྲ་ངས་བྱེད་ཀྱི་མ་རེད་བ། འདི་འདྲ་མ་བྱེད་དུས། ད་ཁོང་ཚོ་ཨ་ནི་ང་སྡུག་ཅག་བཟོས་ཆོག་སའིཌ་ལ་མ། For me, I don't care. སྡུག་ཅག་ཡིན་མེད་སོ་སོ་ཧ་གོ་གི་རེད། ཁོ་རང་ཚོ་ཧ་གོ་གི་རེད། སྡུག་ཅག་ག་རེ་དོན་དག་ལ་ཡིན་མེད་འདི་ཁོ་རང་ཚོ་ཧ་གོ་གི་རེད། ག་རེ་ཟེར་ན་ཁོང་ཚོ་མེད་མགྱོགས་འདི་བྱེད་མ་བཅུག་འདི་ང་ཚོ་བྱེད་བཅུག་གི་མ་རེད། ཁྲིམས་སྒྲིག་གཞི་གཞི་བཟུང་ང་ཚོས་ཐོར་ཁང་བཏང་གི་མ་རེད། སྤྱི་ཁང་རང་ལ་ཕན་ཡག་གི་སྐད་རྒྱག་ནས་འདི་བྱེད་རྒྱུ་ཅིག་ཡིན། མ་གཞི་ང་སྒེར་སྒང་ལ་རྩ་བ་ཉིད་ནས་མེད་ད། འོ་འདི་གཅིག་ངས་འདི་གཅིག་ལ་ད་ད་ལྟ་CPA་འདི་སྒང་ལ་རེད། ད་ང་ཚོ་གི་འདི་འདྲས་དཀའ་ལས་རྒྱག་རེད། ཇོན་འདི་འདྲས་ལ་རེད། ང་ཚོ་ཚོགས་འདུ་བ་དེར་ཚོགས་དེ་དེ་ཨ་ནི་སྐད་བཤད་དེ་ཨ་ནི་ཁོ་13500་རེད། ངས་དྲང་པོ་བཤད་འདི་བྷ་ར་ཤི་ལ་13500་རེད། དེ་ང་ཚོ་ངས་འདྲ་ལ་3500་དེ་མ་བཅག་ལ་དེ་ཁོ་ལ་དེ་དགོས་ཀྱི་འདུག་བཅག་ལ་དེ་ང་ཚོ་ཚོགས་གཙོ་ད་གང་ལ་བར་དེ་འདྲས་བཅག་མ་རེད་ས། ངས་ན་ཡི་ཚོགས་གཙོ་ལ་ཁྱོད་རང་ཁ་པར་ནང་ལོགས་འདུག་ད་ཁ་ནས་གཅིག་བཏོན་བཞག་ཡ་ལ་ག་རེ་ཁྱད་པར་འདུག་ལ་ངས། ཨེ་ལ་རེད། ཨོ་འདི་ཏིས་གོང་ཆེན་པོ་འདུག་ཨ་ནི་ཏིས་ཅིག་གསུམ་ཨེ་བཅག་ལ་དེ་ཁོས་3500་ཐག་བཅག་རེད། གང་ཡིན་ཟེར་ན་བྷ་ར་ཤི་རྩིས་པ་འདི་ཧ་གོ་གོ་རེད། རྩིས་ཞིབ་འདི་ག་རེ་བྱས་ལབ་ན་ང་ཚོའི་རྩིས་པས་ཀྱི་ཁ་ལག་ནང་ངས་ལ་ས་པོ་ར་བཟོས་ཟ་ཨེ་འདྲ་སྐྱག་བཞག་ཡོད་རེད། Why not? 10000་མི་དགོས་5000་སྤྲད་ནས་བྱེད་སྲིད་པ་ཅིག་རེད། You know? དེ་འདྲས་ཕྱིར། ད་འདི་བྱེད་དུས་ཇོན་ལ་རྩིས་སྤྲད། ཇོན་གྱིས་ད་བདུན་ཕྲག་གཉིས་གསུམ་ཡིན་ནའི་རེད། ཟླ་བ་གཅིག་ཡིན་ནའི་གང་འདྲ་བྱེད་དུས་ཨོ། I'm sorry, email ལེར། ཨི་མེལ་ཆ་ཚང་ཡོད་རེད་ད། ངས་ག་རེ་བཤད་རྒྱུ་དེ་ཚང་མ་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ། I mean ངོ་དེབ་མ་རེད། ག་རེ་དེ་ཨི་མེལ་དང་ད་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་ད་ངས་རྩིས་ཀྱི་སྒང་ལ་བཤད་དུས་ང་ཚོ་རྩིས་པ་ཡོད་རེད། ད་ད་ལྟ་མི་ཚང་མ་བསྡད་འདུག་ཨ། ཧྲ་ཏག་ཏག་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་འདི་གས་སྐད་ཆ་དྲིས་ནས་འགྲིག་འདི་ཡིན་དུས་ག་ལ་ཇོན་གྱིས་ག་རེ་ལབ་རེད། I'm sorry, this is my final decision. ཨ་ནི་ང་ཁྱོད་ཚོའི་གི་རྩིས་དེ་ང་ཚོ་བྱེད་ཐུབ་ས་མ་རེད། ངས་ཡིན་ནའི་ཁྱེད་རང་ཚོ་མི་གཞན་པ་ལ་རེ་ཀོ་མེན་བྱེད་དགོས་ལབ་རེད། ཧ་གོ་སོང་། ད་འདི་རེད། ད་འདི་ཡིན་དུས་ག་རེ་ཆགས་རེད། ཁོང་ཚོས་གི་ད་ང་ཚོ་ཡང་ཡང་བསྐྱར་འཚོལ་དགོས་རེད། ཡང་ཡང་ང་ཚོ་བདུན་ཕྲག་ཁ་ཤས་ཟླ་བ་ཨེ་འདྲ་འགོར་རེད། འདི་མེད་ན་ང་ཚོ་གི་དུས་ཐོག་ཏག་ཏག་ལ་ཡ་ཊེག་སི་ཕའིལ་བྱེད་ཡག་ཐབས་ཤེས་བཏང་དགོས། ང་ཚོ་རྩིས་པའི་སྐབས་18་རྒྱུན་ལས། ད་སྐབས་18་རྒྱུན་ལས་ལབ་ནས་མ་ལབ་ན་གང་ལྟར་ཤུགས་ཆེ་རྩིས་པ་རེད། ད་འདི་ད་ལྟ་རྩིས་སྒང་ལ་ཡང་དྲང་པོ་བཤད་199.59 ད་ཁོ་རང་རང་རེད། ད་ག་རེ་འདི་ཡིན་དུས་ད་ང་ཚོ་ནོན་པོ་རོ་ཕིཊ་རང་རེད། ངས་ཁ་སང་ཉི་མ་པར་བཀྲམ་འདུག་ཨ། ངས་སྤྱི་ཁང་ནང་ལོགས་ལ་ཡོད་རེད། ག་དུས་ལས་ཉི་མ་ཉིན་གང་ཉི་མ་གཉིས་ཞོགས་ཀས་ཆུ་ཚོད་9་པ་ནས་5་པ་བར་དུ་འདི་ནས་ཡི་གེ་ག་རེ་དགོས་ནས་ཚང་མ་བཏང་ནས་ཁོང་ཚོས་ག་རེ་པོ་རོ་མིས་བྱས་ཡོད་རེད། ད་མཇུག་མ་2025་ལོ་ལ་སྤྱི་ཟླ་5་པའི་གི་ཨ་ནི་ཏ་རིག་15་ལ་ཡ་ཨ་ནི་ཊེག་སི་འདི་ཕའིལ་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ། ད་འདི་ཁོང་ཚོས་པོ་རོ་མིས་བྱས་ཡོད་རེད། ད་ག་བས་རེད། ཁོང་ཚོ་སྐབས་19་སླེབས་ཚར་དུས་རྒྱ་གར་རྩ་ལ་རང་འཇགས་འགྲོ་ཚར། ག་རེ་བྱས་ནས་འགྲོ་དགོས་རེད། ཡག་པོ་མ་རེད་བ། འདི་ཚོ་སྤྱི་པ་གཙང་སྤེལ་བཏང་དགོས་རེད་བ། སྤྱི་མཐུན་ཚོགས་པ་གི་ཕན་ཐོགས་ཡ་ལ་ཤ་མ་གནོད་སྐྱེལ་གི་འདུག་བ། ཡ་དཀའ་ལས་ལོ་2་གང་ཚ་ང་ཚོ་རྩིས་པའི་གི་དཀའ་ལས་རྒྱག་རྒྱུ་ཁོང་ཚོ་བུ་སུ་བཏང་གི་འདུག་བ། ག་རེ་བྱས་ནས་བཏང་དགོས་རེད། ཡག་པོ་མ་རེད་བ་དེ། ད་ཁྱེད་ཚོ་སྐད་ཆ་དྲིས་ད། དེ་བྱས་ན་ང་ཚོས་དྲི་བ་དྲིས་ན། དེ་བྱས་ན་ངས་ཚོགས་ཆེན་ཚོགས་ཀྱི་ཡོད་ལ། ཚོགས་ཆེན་ཚོགས་ན་དྲི་བ་བཏང་ཡ་གོ་སྐབས་ཡོད་རེད་བ། ད་ཁོང་ཚོ་རྒྱ་གར་རང་འཇགས་ལ་སྤྲད་ཟེར་ག་རེ་དོན་དག་སྤྲད་ཀྱི་ཡོད་རེད། རྒྱ་གར་ང་ཚོ་གིས་བྱེད་ཀྱི་ཡོད་པ། ཨོ་ག་བ་ནས་པེ་ཤ་མང་ང་རག་འདུག་ཊེག་སི་ཕའིལ་བྱེད་དུས། ཨོ་ཕ་གིའི་རྒྱུ་དང་རྒྱ་གར་དེ་གི་མང་ང་སྤྲད་ཀྱི། ཕ་གིའི་ར་ཇ་ཙམ་རྒྱུ་དང་དེ་གི་ཕ་གི་ཞེ་དྲག་སྤྲད་ཀྱི་མི་འདུག་ཕ་གི་ཙམ་འགྲོ་གི་ལ་ང་ཚོ་ལབ་ཀྱི་ཡོད། ང་ཚོ་གིས་ཀུ་རུ་ཆུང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 ་ང་ཚོ་གིས་བྱེད་ཀྱི་ཡོད་པ་དྲང་པོ་བཤད། ད་ཚོགས་པ་དེ་གནས་དགོས་ཀྱི་ཡོད་རེད་བ། མི་རབས་ནས་མི་རབས་བྱེད་དུས་ཚོགས་པ་དེ་སྤྱི་མཐུན་ཚོགས་པ་དེ་བསྡད་ཀྱི་རེད། ད་ང་ཚོ་འགྲོ་གི་རེད། अभी थोड़ा कुछ बाकी है, बाकी རམ་ནམ་འགྲོ་ཡ་རེད། ང་ཚོ་བ་ཊན་ནེམ་ཐག་ཤེད་འགྲོ་ཡ་རེད། ངས་འདི་ག་དུས་ཡིན་ན་ལབ་གི་ད། བ་ཊན་ནེམ་དུས་རྒྱལ་བ་རིན་པོ་ཆེ་མཇལ་ཁ་ནི་མང་ང་ཅིག་ཞུ་གི་རེད། བརྟན་བཞུགས་ནི་བཀྱག་སོང་བཀྱག་ད་མ་ཟེར་བྱེད་ཡ་ནི་འདི་འདྲས་རེད། ལས་ཀ་ཡག་པོ་མ་རེད་བ། ཁོ་ཚོས་ག་རེ་ངའི་གོ་ཡ་ལ་རེད། ད་ཁོ་ཚོས་ག་རེ་ཐན་ད་ལྗིད་པོ་རྒྱག་ཡིན་ལབ་ན། ཨ་ནི་ད་དངུལ་ལ་ལྟ་ཡིན་མདོག་མདོག་ནས་བཤད། ད་རྒྱ་གར་དེ་10000་ལ་བྱེད་ཀྱི་ཡོད་ཀྱི་རེད་བ། ད་ཕ་གི་ང་ཚོ་གི་བྱེད་རྒྱུ་དེ་20000་རེད་བ། ཀམ་པ་ནི་རང་གི་དེ་འདྲས་20000་དེ་རེད། ད་དེ་ཡིན་དུས་གང་ཅི་དངུལ་ལ་དེ་འདྲས་ཁོ་ཚོ་དངུལ་དང་སྤྱི་ཁང་གི་པེ་ཤ་ལ་སྲིད་རྩ་དང་བསམ་བློ་བཏང་གི་ཡིན་ན་ཁོ་ཚོ་ཨ་ཁུ་བསྟན་རྡོར་ག་རེ་བྱེད་ལབ་ཀྱི་ཡོད་རེད། ད་ཁོ་ཚོ་ལས་ཀ་ག་རེ་བྱེད་དགོས་རེད་ཁོ་ཚོ། ངས་ལབ་ས། ཨ་ཁུ་བསྟན་རྡོར་དེ་ཉིན་གུང་ཞབས་བརྟན་དང་དེ་འདྲ་ཡོད་ན་ཁོ་ཉིན་གང་ཞབས་མེ་ནེ་ཇར་དེ་དགོང་དག་མཚན་གང་མེ་ནེ་ཇར་ལབ་ན་དངོས་གནས་བྱས་ན་ཞོགས་ཀས་ཆུ་ཚོད་ག་རེ་10་པ་ཡིན་ན་9་པ་ཡིན་ན་དེ་གི་ཆུ་ཚོད་5་པ་བར་དུ་ཊའིམ་དེ་བསྡད། དེའི་ནང་ལོགས་ལ་ཡ་ག་རེ་བྱེད་དགོས་དེ་ནི་འདི་འགྲོ་ཡ་རེད། འབྲེལ་བ་དང་ད་ཅིག་ག་རེ་ཐོག་ལ་ཡིན་ན་ད་ཨེ་ལི་གཅིག་པའི་སྒང་ལ་ཡ་ག་རེ་ཡིན་ན་འདི་བྱེད་ཡ་རེད་བ། འདི་མ་རེད་བ། མེ་ནེ་ཇར་མཚན་གང་བཞག་ཁོ་རང་ཚོ་ཨ་རམ་བྱས་བསྡད་མི་དགོས། འདི་འདྲའི་སྤྱི་ཁང་སྤྱི་མཐུན་ཚོགས་པ་ལངས་ན་ཆོག་འདུག་བས། ངས་དྲང་པོ་བཤད་སྤྱི་པ་ལ་ཕན་པ་ལས་མང་ང་གནོད་སྐྱེལ་ཡོད་རེད། ངས་འདི་ལབ་ཡིན་ད། This is not right. ཧ་གོ་སོང་། ཁོ་རང་ཚང་མ་ཞེ་པོ་དང་བླངས་བྱས། དང་བླངས་ག་རེ་དང་བླངས། ཆབ་སྲིད་རྐྱང་རྐྱང་འཁྲབ་ནས་ཡང་ཡི་གེ་གང་བསྡད། འདི་དང་བླངས་རེད་པས་ཁྱེད་ཚོ། དང་བླངས་ལབ་ན། ཕན་ཐོགས་དགོས་སྐོར་དང་དང་བླངས་ལྡན་ལ་སུ་གཅིག་གིས་འདི་བྱེད་ཉན་པ། དང་བླངས་མ་ལྡན་ནས་རང་བཞིན་གྱིས་འགྲིག་འགྲོ་གི་རེད། ཆབ་སྲིད་ནག་པོ་དེ་འཁྲབ་ནས་མ་བསྡད་རོགས་གྱིས། ངས་འདི་གཅིག་ལབ་ཡིན། འདི་རེད། ད་ད་ལྟ་ངས་ཀྱིས་འདི་བཏང་ཡོད། ད་གང་ལྟར་ང་འདི་ལབ་ཡ་ཡིན་མིན་འདི་ངས་ཀྱིས་ཁོ་རང་ཚོ་ལ་འདི་བཏང་ཡོད། ག་རེ་ཡི་གེ་ད་ཡི་གེ་ཐེངས་མ་བཞི་བཏང་ཚར་ཡིན། ཕའི་ནལ་བྱས་ནས་ཚང་མ་བཏང་ཡིན། འདི་མེད་ན་ང་ནི་གཟའ་ཟླ་བ་ལ་ཡ་100%་ནང་ནས་101་ང་གཞུང་ལ་ཡ་ཡི་གེ་བཏང་ཡ་ཡིན། གལ་སྲིད་གཞུང་ལ་ཡི་གེ་བཏང་ནས་གལ་སྲིད་ཅིག་ཆགས་ཀྱི་ད་མ་རེད་བསམ་གྱི་འདུག་ར། ཁོང་ཚོ་ལ་ཡ་ངས་ཀྱིས་ག་རེ་ལབ་ཀྱི་རེད། ཚོགས་ཆེན་ཚོགས་བཅུག་རོགས་བྱེད་ལབ་ཀྱི་རེད། ངས་ཁོང་ཚོས་ཚོགས་མ་སོང་ལབ་ནས་ངས་འདི་བཏང་གི་རེད་བ། ངས་ཡི་གེ་འདི་འདྲས་བཏང་དེ་ཚོ་ཚང་མ་ངས་ཀྱིས་ཡི་གེ་དེ་ཚོ་ངས་སྦྱར་ནས་བཏང་གི་རེད། འདི་ཚོགས་མ་སོང་ན། ཨ་ནི་ཁོ་རང་ཚོ་འགན་འཁྱེར་དགོས་རེད། གལ་སྲིད་ཅིག་ཆགས་སོང་ན་འདི་ང་མ་རེད། ད་ངས་ད་ལྟ་ངས་ཁྱེད་རང་ཚོ་ལ་འདི་གི་དོན་དག་ལ་ང་དེ་རིང་ངོ་དེབ་ནང་འགྲོ་ནས་ངས་སྐད་ཆ་བཤད་དགོས་ཡ་དེ་རྒྱུ་མཚན་འདི་ཡིན། འོ་འདི་ཅིག་ངས་ཕ་གཙང་མ་གཙང་རྐྱང་ཅིག་བཟོ་དགོས་ཐུག་ན་བསམ་སོང་། གཅིག་ལ་ངས་དེ་སྐབས་17་གི་རྒྱུན་ལས་སྐབས་ལ་ནང་ཞིབ་བྱེད་དུས་ནང་ཞིབ་བྱེད་མཁན་མི་ལྔ་ཡོད་རེད། ད་རྩིས་པ་ལྔ། རྩིས་པ་ལྔ་ཕྱིན་ད་འདོད་དང་བྱེད་ཐུབ་ལ་མ་ཐུབ་ལ་བྱེད་ནས་དཔེ་མང་པོ་ལྷག་རེད་ད། འདི་གཅིག་ལབ་ཡོད། ང་ཚོ་སྐབས་18་སྒང་ལ་ཨ་ནི་ང་ཚོས་ཀྱི་གསལ་བསྒྲགས་བཏོན་རེད། ད་འདི་བུ་ལ་ག་རེ་ངོ་དེབ་ནང་ལོགས་ལ་ཡ་ནང་ཞིབ་བྱེད་མཁན་ད་ང་རང་ཚོ་བོད་པའི་གི་ད་ལྟ་ད་རེས་ཁ་སང་གཞོན་སྐྱེས་ད་ག་འདྲའི་ཐུག་ལ་སློབ་སྦྱོང་ཡོད་མཁན་ཚང་མ་ཡོང་རོགས་བྱེད། ང་ཚོ་ལ་རྐང་གཅིག་རག་ཡོད་མ་རེད། རྐང་གཅིག་ད་རྐང་གཅིག་མ་རག་དུས་ཨ་ནི་ང་ཚོས་ཀྱི་ད་རྩད་གཅོད་བྱས་ནས་ད་ཨོ་ཁོ་རང་དེ་ལ་ཨེ་ཀའུན་ཊེན་ལས་ཀ་ཕ་གིའི་ཅིག་ཀམ་པ་ནི་ཆེན་པོ་ལ་དེ་བྱེད་དགོས་དེ་བྱེད་དགོས་དེ་འདྲ་བྱེད་དུས་ང་ཚོ་ངག་དབང་ཚེ་བརྟན་ལགས། ད་ལྟ་ནིའུ་ཇར་སི་ནས་རེད། ཨ་ནི་རིན་ཆེན་ལགས་སྔོན་མ་SFT་གི་ཁོ་རང་རེད། འདིའི་རྗེས་ལ་ཆོས་བཟང་ལགས་ལ་ནི་ཨ་ནི་བོད་གཞུང་གི་རྩིས་པ་ཁོ་རང་ཚོ་གསུམ་ཞུ་བ་འཐེན་ནས་རག་རྒྱུ་རེད་ད་འདི། ད་ད་ལྟ་འདི་བུ་ལ་བཀྲམ་མགྱོགས་འདི་མ་བཀྲམ་ནི་དང་བླངས་ཡར་ཡོང་གི་ལབ་ན་ཨ་ནི་ང་ཚོའི་རྩིས་པ་འདི་ལ་སྤྲད་ཀྱི་ཡོད་མ་རེད། ཨ་ནི་འདི་སྤྲད་དུས་ངས་ལབ་སོང་། ད་ཅི་གྲགས་ལྡན་དང་ང་གཉིས་སྐད་ཆ་བྱུང་སོང་། ཨ་ནི་ངས་གྲགས་ལྡན་ག་རེ་བྱེད་ནི་ལབ་ནི་ངས་ཨེ་འདྲས་ལབ་ཡིན། གྲགས་ལྡན་གྱིས་ཨོ་ཁྱེད་རང་ཧ་གོ་གི་ཡོད་པས་ཟེར། ང་ཚོས་ཀྱི་རྩིས་པ་ལ་ཡི་གེ་ག་རེ་བཏང་ཡོད་མེད། གྲགས་ལྡན་དང་ང་ག་རེ་སྐད་ཆ་བཤད་རྒྱུ་ཚང་མ་ཁ་པར་ནང་ལ་ཡོད་ད། ཨོ་ཁེ། ཊེག་སི་བཏང་རྒྱུ། གྲགས་ལྡན་ཁོ་རང་ཡང་ཧ་གོ་གི་རེད། ང་ཡང་ཧ་གོ་གི་རེད། ཨ་ནི་ཧ་གོ་གི་ཡོད་པས་ཟེར། ངས་ཧ་གོ་གི་མེད་ལབ། ཨ་ནི་ཁྱེད་རང་ང་ལ་ཧ་གོ་གི་མེད། ང་ལ་བཏང་རོགས་བྱེད། ག་རེ་རེད་དོན་དག་ང་ལབ་རོགས་བྱེད་ལབ་ར། ཨོ། ང་ད་ལྟ་མཐོང་མ་སོང་ཟེར་ཁོས། ཨ་ནི་རྗེས་ལ་ཡང་མ་གཅིག་བྱེད་དུས་ཨ་ནི་ཁོས་ལབ་སོང་། ང་ཚོའི་རྩིས་པས་ཀྱི་ག་རེ་རེད། སོ་སོ་ཨེ་ཀའུན་ཊེན་ཊི་ཨེ་ཀའུན་ཊིང་བྱེད་ཀྱི་ལ་ཨ་ནི་ཨོ་ཌིཊ་བྱེད་ཆོག་གི་མ་རེད། ཨ་ནི་འདི་ང་ཚོ་རྩིས་པ་མིང་བཏོན་སོང་ར། རྩིས་པ་འདི་ཨ་ནི་ཁོ་རང་པྲོ་ཕེ་ཤ་ནལ་ཡིན་དུས་ཁོ་རང་ཧ་གོ་བ་བྱེད་ཀྱི་རེད། ཁྱེད་རང་གིས་མ་གཞི་སྐད་ཆ་བཤད་དུས་ངས་ད་ལྟ་སྐད་ཆ་འདི་ཁོ་ཚོ་ཚང་མ་ལ་བཏང་རྒྱུ་འདི་ན་བཤད་དུས་ཁྱེད་རང་གིས་རི་ཝེལ་བྱེད་ཀྱི་འདུག་ཟེར། ཅི་ཡིན་ལ་ཡིན། ངས་ཀྱི་རྩིས་པ་ལ་ཕོན་བཏང་ཡིན། ད་ག་འདྲ་བྱུང་སོང་ལབ་ར། ཨོ་དོན་ཚན་གཉིས་ཀྱི་དོན་དག་ཁོ་ཚོས་ང་ལ་ཡ་རི་ཇེཀ་བྱས་སོང་། ངས་ག་རེ་རེད་ལབ་དུས་དོན་ཚན་ལབ་མ་སོང་། ཨོ་འདི་ངས་དྲིས་ཁོ་རང་ལ་ཡ་ལབ། ངས་རྩིས་པ་ལ་ཁ་པར་བཏང་ཡིན་ལབ། རྩིས་པ་གི་དོན་ཚན་གཉིས་དོན་དག་ཁྱེད་རང་ཚོ་གི་རི་ཇེཀ་བྱས་སོང་ལབ་ཀྱི་འདུག་ལབ་ཡིན། རི་ཇེཀ་བྱས་ཡོད་དུས་ཁྱེད་རང་ཚོ་ལ་ཡ་ཨི་མེལ་བཏང་ཡོད་ལབ་ཀྱི་འདུག་ལབ་ཡིན། ཨ་ནི་ང་ལ་ལབ་མ་སོང་ལབ། ཨ་ནི་ང་སྐད་ཆ་བཤད། ང་རང་སྦྱིན་བདག་འདི་ད་ལྟ་འདི་འདི་རེད། ཀོར་པོ་རེ་ཤན་ལོ་ཡར་རེད། LLC རེད། ཁོ་རང་ལ་དྲིས་ཡིན་ངས། ཨོ་ཨེ་ཀའུན་ཊེན་ཡིན་ན་བྱེད་ཆོག་གི་མ་རེད་ད་ས། ངས་ནོ་ནོ་ནོ་ལབ། ངས་ང་སྤྱི་མཐུན་ཚོགས་པ་སྐབས་18སྒང་ལ་ཁོ་ཨེ་ཀའུན་ཊེན་རེད་ལབ་རོ། སྐབས་19འདི་ཁོ་མ་རེད་ལབ། མི་གཞན་པ་རེད། ཨོ་ཨོ་ཁེ་ས། འདི་འདྲ་ཡིན་ན། སྐབས་ཁྱེད་རང་ཚོ་མཚམས་བཞག་པའི་ཉི་མ་ད་སྤྱི་ཟླ་9པའི་ཚེས་1ངས་ཡི་གེ་ཏག་ཏག་ངས་ཀྱི་ཁོ་ཚོར་བྲིས་ཡོད། ད་ངས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་ངས་བྲིས་ཡོད། ཡག་པོ་རེད་བྱས་མེད། ཨེ་འདྲས་བྲིས་ནས་ཏག་ཏག་དེ་ཡིན་ནའི་ད་སྐུ་ངོ་ལགས་ཀྱིས་ཡང་གཅིག་ལབ་སོང་། ད་སྐུ་ངོ་བཀྲ་ཤིས་ལགས་ཀྱིས་སྐུ་ངོ་གསུང་གི་འདུག་ལབ་ནས་ཡང་ང་ལ་སྐུ་ངོ་ལགས་ཀྱིས་དེ་ལབ་སོང་། ད་ཡང་དེ་རེད། དེ་བྱས་ཏེ་འདི་གི་རྗེས་ནས་ད་ང་ཚོ་རྩིས་སྤྲོད་རྩིས་ལེན་ཉི་མ་སྤྱི་ཟླ་9པའི་ཚེས་1ལ་ཕྱིར་བ་2024འདི་བྱས་ནས། ང་ཚོའི་རྩིས་པ་ད་ལྟ་པར་ཊི་སི་པེ་ཊི་བྱེད་ཆོག་གི་རེད་ལ། འདི་ཀོན་ཕི་ལིཀ་ཨོཕ་ཨིན་ཊེ་རེསི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ལ། འདི་མ་ཡིན་པའི་ངས་གཞན་པ་ཁ་ཤས་ལ་སྐད་ཆ་དྲིས། ད་ཡང་མ་ཤེས་ན་སྐད་ཆ་དྲིས་དགོས་རེད། ག་རེ་སྤམ་ཤོད་ཡ་རེད། You have to learn. ཡང་མིན་པ་ལ་ཡང་གང་བྱུང་མང་བྱུང་རྩོད་པ་བརྒྱབ་ན་ཏག་ཏག་བསྡད་ཀྱི་མ་རེད། ཁུངས་ལུང་མེད་རྒྱུ་རྩོད་པ་བརྒྱབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་འདྲ་སོང་ཙང་ངས་སྐད་ཆ་དྲིས། སྐད་ཆ་དྲིས་དུས་ངའི་སྦྱིན་བདག་ལོ་ཡར་རེད་ད་ཟེར་ན། ཁོ་རང་ཚོ་ཁོ་ད་ལྟའི་འདི་འདྲའི་རང་གི་ལོ་ཡར་རེད། འདི་ཡིན་དུས་ནི་ངས་སྐད་ཆ་དྲིས་དུས་འདི་འདྲ་བྱེད་ཆོག་གི་རེད་ས། འདི་ཀོན་ཕི་ལིཀ་ཨོཕ་ཨིན་ཊེ་རེསི་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ས། ཡིན་ནའི་ཟེར་བ། བོར་ཌི་གི་ཨེ་པུ་རུབ་དགོས་རེད་ལ་ས། ཨ་ནི་ངས་ཐག་ལས་ཁོ་ཚོ་རྒྱུན་ལས་མང་མོས་ཐག་གཅོད། ད་ཁོ་ཚོ་འདི་གས་གང་ཡིན་ཟེར་ན། འདིའི་རྗེས་ལ་ངས་མེ་སེ་ཇི་བཞག་རྒྱུ་དེ་ཉི་མ་ངས་ག་དུས་སུ་ཐར་སི་ཌེ་ཕ་རའི་ཌེ་འདི་གས་བཞག་ཡོད་དུས་གཟའ་ཉི་མ་ལ་ང་སྒྲོལ་མ་ཆོས་སྒྲོན་ལབ་ཡ་དེ་གི། ང་དེ་དུས་དཔེ་བི་ཟི་ཡིན། སྦྱིན་བདག་སྤུ་གུ་དེ་བར་ཐི་ཌེ་པར་ཊི་གི་སེན་ཊར་པཱརྐ་ལ་ཡོད་ར། ཨ་ནི་བྱེད་དུས་ཅིག་ཚ་གི་ཚི་གི་སྒང་ལ་ཨ་མེད་ལ་ས། ཨོའི་སྐལ་བཟང་མོ། ཁྱོད་རང་འདི་བཞག་འདུག་ག་ས། འདི་མེ་སེ་ཇི་བཞག་མེ་སེ་ཇི་ནང་ལོགས་ལ་སྐུ་ངོ་ལགས་དང་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལབ་ཀྱི་འདུག་ཁྱེད་རང་གིས་དེ་འདྲ་དེ་འདྲ་ནོར་ཡིན་ས་རེད། ཨ་ནི་ཁྱེད་རང་སྤྱི་བཏང་གི་འདི་ནང་ཞིབ་སྐོར་ལ་རེད་འདུག་རྩིས་པ་ཁ་ཅིག་རེད་འདུག་ནང་ཞིབ་སྐོར་ལ་ཁྱེད་རང་གིས་འདི་འདྲ་དེ་འདྲ་རེད་འདུག་ས། མོ་ཨེ་འདྲ་ལབ་ཤག་དེ་འདྲའི་ག་རེ་འདུག་ཨ་ནི་མོ་ནི་ན་ནས་འགྲོ་ཐུབ་མ་སོང་། མོ་གང་ས། ན་ནས་ཨ་ནི་འགྲོ་མ་ད་སོ་སོའི་གཟུགས་པོ་འདི་གལ་ཆེ་གི་རོ། འགྲོ་ཐུབ་མ་སོང་ས། མོས་ཀྱི་ད་མོ་ན་ནས་འགྲོ་ཐུབ་མ་སོང་ས། འདི་ཡོང་གི་རེད། Of course ཡིན་ད། ད་འདི་ནས་ཨ་ནི་སྤྱི་བཏང་གི་མང་མོས་ཐག་གཅོད་ཨེ་བྱིན་ཡིན་སར་གཅིག་ལ་ད་འདི་ནི་མ་ཉན་མེད་ཅིག་ད་འདི་མང་པོ་ལ་འདི་ད་གང་ལྟར་མོ་མེད་འདི་མེད་ལ་ཟེར་ང་སེ་ཤ་ཡིན་གང་ཁོ་ཉན་མེད། གཟའ་ཟླ་བ་ལ་ལས་ཀ་དེ་ལ་སླེབས་དུས་ད་ག་སུ་བ་འདི་ག་རེ་ལབ་འདུག་ཅིག་ལྟ་ར། ཨོའི་ཨ་ནི་མོ་རང་ཡི་རྒྱུན་ལས་མོ་རང་ཡི་ཨིན་སྤྱི་པའི་ལས་ཀ་མང་པོ་བྱས་ས། སྤྱི་མོས་དང་མང་མོས་ཐག་གཅོད་བཏང་ཚར་ན་འདི་ལ་འགྲོ་ཡ་རེད་ས། ཨ་ནི་ཁྱེད་རང་ཡིན་ནའི་ཧ་གོ་གི་ཡོད་བ་ས། ཨ་ནི་སྤྱི་པའི་ལས་ཀ་བྱས་ཚར་དུས་སྤྱི་མོས་མང་མོས་བྱས་ཚར་ན་ཁྱེད་རང་ལ་གང་བྱེད་ཡ་ཡོད་མ་རེད་གདོང་དུ་ཤེས། ང་ད་ཚ་བ་118འབར་སོང་ལམ་སང་། ཕོན་བཏང་ཡིན། ཕོན་ཐོར་གང་རྐྱང་མི་འདུག་ངས་མེ་སེ་ཇི་བཞག་ཡིན། ཨ་ལས། མང་མོས་ཐག་གཅོད་བྱེད་མཁན་ཨ། སློབ་སྦྱོང་ཁྱེད་རང་བཟོ་ལྟ་དེ་གཅིག་ལྟ་དང་ངས་ལབ་ཡིན། ངས་ཁ་དེ་སྤྲད་ཡིན་ཡག་ཐག་ཆོད། ད་ལྟའི་ཁོ་ཚོ་གི་ཚུགས་ག་ལ་ཁྱེད་རང་རྒྱུན་ལས་མ་ཐོབ་ནི་རེད། ཨེ་ནི་ཨེ་འདྲས། ག་རེ་ཟ་ང་མ་ཐོབ་ནི་རེད། ང་ནི་གད་མོ་ཤོར་སོང་ལ་ངས། ཨ་ལས་ལ་ང་ལས་511ཡོད་ད་ལ། ངའི་སྒང་དེ་ལ་540ཟ་སོང་མ་ཞིག་མི་འདུག་ད་ལ། འདི་གས་མི་རེད་ད་ལ། ང་ཡི་མ་ཐོབ་ནས་ང་ལ་འགྱོད་པ་རྩ་བ་ཉིད་ནས་མེད་ལ། ངེད་ཀྱི་ལངས་དགོས་ཡ་རྒྱུ་མཚན་དེ་ངས་ག་རེ་ཡིན་མིན་ཁྱོད་ཚོ་འདྲ་བོ་མ་བིན་ད། ད་འདི་དངོས་གནས་བྱས་ན་ད་ང་ཚོ་འདྲ་བོ་མེད་པའི་རྐྱེན་གྱིས་ད་ཁུ་ཤི་བཏང་སོང་། དངོས་གནས་བྱས་ན་དགོས་ཀྱི་ཡོད་རེད་དེ་འདྲའི་འདྲ་བོ་ཅིག་སྤྱི་པ་ལ་བསམ་བློ་བཏང་མཁན་ཅིག་ངས་འདི་བྱས་ནས་མི་མང་ནང་ལོགས་ནས་ཡ་ད་མདོ་དབུས་ཁམས་གསུམ་ནས་ངས་ཁ་སང་སྔས་མ་ལ་གཅིག་འཛུལ་རོགས་བྱས་ན་དཀོན་མཆོག་ལ་ཡིན། ཨ་ནི། གཙང་མ་ཅིག་ཆགས་ཡོང་གི་རེད་བ། ནི་བྱེད་ཐུབ་ཀྱི་མ་རེད་བ། ད་ད་ལྟ་ལུང་ཚན་རྐྱང་རྐྱང་བགྲངས་ནས་ཡོང་བསྡད་རེད། ད་ཚང་མ་ད་ལུང་ཚན་བགྲངས། ཨ་ནི་ད་ཕར་ཕྱོགས་དེ་གི་ནོར་འཁྲུལ་བྱས་ན། ཨ་ནི་ངས་གི་བཤད་དུས་ང་དཔའ་མོ་རེད། ད་ང་སྐལ་བཟང་མོ་དཔེ་དཔའ་མོ། ང་ཅིག་སྔས་མ་བུད་མེད་ཚོགས་པ་རྙོག་དྲ་ཡོང་དུས་ངས་མདུན་ལ་ཐོན་ནས་ཅིག་བཤད། ང་ད་དཔའ་མོ་དེ་ཧི་རོ་ནི་བཟོ་ག་ཡོང་གི་འདུག This I'm not stupid too. དཔའ་མོ་མོ་དཔའ་མོ་ཨ་བ་ཟེར་ནས་ངས་དོན་དག་གང་ལ་ངས་འགྲོ་གི་རེད་མ་གཞི་ངས་འདི་ང་འགྲོ་གི་མ་རེད། ད་ཁོ་རང་ཚོ་གི་ནོར་འཁྲུལ་ཤོད་ཀྱི་ཡོད་དེ་ལ་ངས་ལབ་ན། འདི་ཐལ་ལ་བཀབ་རེད། Why? གཅིག་པ་གཅིག་རྐྱང་རང་ནོར་འཁྲུལ་སུ་ཡིན་ན་ཁ་གདངས་ནས་བཤད་དགོས་རེད། ག་རེ་ཡིན་པ་འདི་ཏག་ཏག་བཤད་དགོས་རེད། གཅིག་པ་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡོད་མ་གཞི་ང་གང་ཟག་ལ་ལྟ་གི་མེད། ང་ལུང་ཚན་ལ་ལྟ་གི་མེད། དཀོན་མཆོག་ལ་སོ། དེ་རེད། ད་ད་ལྟ་ཨ་ནི་དེ་ཅན་ད་ལྟ་སྒྲོལ་མ་ཆོས་སྒྲོན་ལགས་དེ་ད་ལྟ་མོས་ང་མེ་སེ་ཇི་དེ་བསུབས་སོང་། ད་ང་པུ་རུཕ་དེ་ཉར་ང་ལྐུགས་པ་བྱས་ཤག་ངས་ཉར་མེད། མོས་ལམ་སང་རྩིས་པ་བསམ་གཏན་ནད་འཁྱོག་ས་ལ་ཁྱོད་ག་རེ་བྱས་ནས་ནད་འཁྱོག་མི་འདུག་ས། ང་དང་པོ་གདོང་པ་གདོང་པ་དེ་གས་ཐུག་ན་ངས་སྐད་ཆ་རྗེས་ལ་ཏག་བསུབས། འདི་སྐྱེ་དམན་འདི་འདི་འདྲའི་འདྲ་བོ་ཞིག་རེད། ཨ་ནི་བཟོ་ལྟ་ལྟ་དང་། ག་རེ་ཤེས་ཀྱི་ཡོད་རེད། དཔུང་སྒྲིག་ཡ་ཆེད་དུ་ཡར་བླངས་རྒྱུ་རེད་བ། འདི་ཏག་ཏག་བསྡད་ཡོད་མ་རེད། ངས་འདི་གཅིག་ཞུས། ད་དེ་རིང་ངས་ཀྱི་ད་རིང་པོ་ཆགས་ཀྱི་རེད་བསམ་སོང་། དང་པོ་ནས་ངས་འགྲེལ་བཤད་གཅིག་གཙང་མ་ཞིག་རྒྱག་ཐུབ་ན་འདི། ང་ཚོའི་གི་སྤྱི་བཏང་གི་ད་བའི་ལོ་འདི་མི་མང་ཚང་མ་ཚོགས་པ་ཆེ་ལྔ་འདི་དང་ཚོགས་པ་སྐྱིད་སྡུག་ཚང་མ་འདི་སྤྱི་མཐུན་ཚོགས་པ་ལ་བའི་ལོ་འདི་འགྲེལ་བཤད་རྒྱག་རོགས་བྱེད་ལབ་འགྲོ་དགོས་རེད། སྤྱི་མཐུན་ཚོགས་པ་ལ་ང་ཚོ་སྔས་མ་བའི་ལོ་འདི་དེབ་ཆུང་ཆུང་ཞིག་བཟོ་ཡ་ཆེད་དེ་ང་ཚོ་བོད་གཞུང་ལ་བཅའ་ཁྲིམས་འདུག་ཨ། མི་གེ་བཅའ་ཁྲིམས་ལ་བརྩི་གི་འདུག check and balance བརྩི་གི་འདུག་ཨ། མི་གེ་ལ། རྩིས་འདི་ག་བ་བཏང་རེད། འདི་ག་བ་བྱས་རེད། ནང་སྲིད་ཁ་ཅིག་ཡིན་ནའི་རེད། ག་རེ་ཨ་ནི་འདི་ཁ་ཅིག་ཤེས་རིག་ཁ་ཅིག་ཡིན་ནའི་ག་བ་ལ་བཏང་རེད། ག་འདྲས་རེད། འདི་ཚང་མ་བརྩི་གི་འདུག་ཨ། ང་ཚོ་གང་བྱས་ནས་བསྡད་དགོས་རེད། ང་ཚོ་འདི་ནིའུ་ཡོག་འདི་མ་འོངས་པ་སྲ་བརྟན་ཆེ་ཤོས་ཅིག་མིག་དཔེ་ལྟ་ས་ཅིག་བཟོ་དགོས་སྐོར་ད། བོད་མི་མང་ཤོས་ཁྲི་གཉིས་མན་ཙམ་ཅིག་ཡོད་ལབ་དགོས་རེད། 15000་དང་20་བར་ལ་མེམ་བར་ཤིབ་འདི་ནང་ལོགས་ལ་མེམ་བར་ཤིབ་བཟོ་དགོས་སྐོར་རེད། ག་བ་ཡོད་རེད། ཡར་རྒྱས་གཏང་དགོས་ཡ་སྒང་ལ་ཐོར་གང་གཏང་ཐུབ་ཀྱི་ཡོད་མ་རེད། སི་རེ་སྒང་ལ་ཡར་བསྡད་ནས་ནི་རྡོག་རྩ་གཅིག་སྒྲིལ་འདྲ་བོ་འདི་འདྲ་སྐད་ཆ་འདི་འདྲ་རྡོག་རྩ་གཅིག་སྒྲིལ་རེད་པས། འདི་ངས་ལབ་ཀྱི་ཡོད། ང་ཚོ་ཕྱི་ཁང་འདི་ནི་བ་ཕྱུགས་སིན་དྷི་རེད་ལབ་ས། འོ་མ་ཞོན་ད་རུང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱི་སྒུག་དོན་གྱི་མི་ལེན་ཁོ་རང་དངུལ་རག་ཡ། ད་ཁོ་རང་ཚོ་དཀའ་ལས་རང་རྒྱག་རྒྱུ། ཁོ་རང་ཚོ་འདི་ཞུ་རྒྱུ་ཡོད་རེད་བ་ད། འདི་གཞུང་ནས་གྷི་རན་ཊི་རག་རྒྱུ་ག་ཚོད་ཞིག་ད་ཅིག་ཡོད་རེད་ད། འདི་འདྲའི་འདྲ་པོ་ཅིག་ད་སྐད་ཆ་བཤད་ཤིག་ད། ཨ་ནི་ག་རེ་ག་རེ་བྱས་ཡོད་ལ་ད། ཨ་ནི་འོ་མ་བཙོང་ནས་ག་ཚོད་རག་སོང་། སོ་སོ་ཐོག་ནས་ལས་འགུལ་ག་རེ་སྤེལ་ནས་ག་རེ་བྱས་ཡོད། འདི་ཚོ་རེད་བ། ང་ཚོ་འདི་དམིགས་བསལ་ང་ཚོ་ད་ལྟ་འདིར་འགྲོ་གི་ཡོད་རེད་བ། ང་ཚོ་གི་ནཱ་ཌ་ཚོགས་འདུ་ཚོགས་ཀྱི་འདུག་བ། ད་ད་ལོ་ནཱ་ཌ་ཚོགས་འདུ་འདི་ནིའུ་ཡོག་ལ་རེད་འདུག་བ། ནཱ་ཌ་ཚོགས་འདུ་འདི་ཚོགས་དུས་ག་རེ་བྱེད་དགོས་རེད་ལབ་ན། མི་མང་ལ་ཡ་ད་འདི་ཚོགས་ཆེན་འདྲ་པོ་ཞིག་ན་ད་ད་ལོ་འདི་འདྲའི་ནང་ད་ཚོགས་འདུ་བྱེད་ཡོད། ཚོགས་པ་སྐྱིད་སྡུག་ཁག་ལྔ་ལ་མ་བཏང་དགོས་རེད། ནཱ་ཌ་ཚོགས་འདུ་དེ་འདི་འདྲ་རེད། ཁྱེད་རང་ཚོ་ཐོག་ནས་ཡ་བསམ་ཚུལ་ག་རེ་ཡོད་ན་བསམ་ཚུལ་བསྡུ་རུབ་བྱེད་དགོས་རེད། འདི་བསྡུ་རུབ་བྱེད་མི་ནས་ཡར་སླེབས། ཨ་ནི་ང་རང་ཚོ་རྒྱུན་ལས་དེ་ཚོ་ཚོགས་འདུ་ཚོགས་བསམ་ཚུལ་བསྡུ་རུབ་བྱེད། ཨ་ནི་ཕ་གི་ནང་ལོགས་ནས་འགྲོ་མཁན་མི་གཉིས་དེ་སུ་ཡིན་ནའི་ནཱ་ཌ་ཚོགས་འདུ་ལ་ཕར་ཕེབས། ཨ་ནི་ཕ་གི་སྐད་ཆ་ནཱ་ཌ་ཚོགས་འདུ་དེ་ཕ་གི་ནས་འཁྱེར་ཡོང་དེ་ལ་ཆུ་ཁྲི་མར་ད་འདི་མར་ཚུར་འཁྱེར་ཡོང་། ཚུར་འཁྱེར་ནས་རྒྱུན་ལས་ནང་ལོགས་ལ་ད་རེས་ཚོགས་འདུ་ལ་འདི་འདྲས་འདི་འདྲས་བྱུང་སོང་། འདི་འདྲས་འདི་འདྲས་ཆགས་སོང་། ཨ་ནི་མི་མང་ལ་གསལ་བཤད་བྱེད་དགོས་ཡ་འདི་འདྲས་འདི་འདྲས་རེད། ཨ་ནི་གཞོན་སྐྱེས་འདིའི་ཕྱིན་གཞོན་སྐྱེས་མང་ང་ཡོང་ཡ་ལ་འདི་འདྲས་ཕྱིན་བྱེད་དགོས་ར་ག་བ་ཡོད་རེད། རྡོ་སྟེགས་ཀྱི་གཞོན་སྐྱེས་དེ་ཚོ་སྙིང་རྗེ་ད་མ་རག་དེ་ཕ་ནས་ཁྲིད་ཡིན་ནས་ཁྲིད་དེ་འདྲས། མར་གསལ་བསྒྲགས་བྱས་ན་སྤུ་གུ་གི་ཀླད་པ་ནང་འགྲོ་གི་རེད། ཀླད་པ་ནང་འགྲོ་སོང་ན་དོ་སྣང་སླེབས་ཀྱི་རེད། དོ་སྣང་སླེབས་ན་ཁོང་ཚོར་གོ་སྐབས་ཤིག་རག་གི་རེད། གོ་སྐབས་ཤིག་རག་སོང་ན་ལོ་བི་དེ་ཚོ་ཕན་ཐོགས་ར་ད་ཕན་ཐོགས་མ་རེད། ད་ང་ལོ་བི་ལ་འགྲོ་དངོས་གནས་ལ་ང་འདྲ་པོ་འགྲོ་ནས་ཕན་ཐོགས་མ་རེད། ད་ག་སེ་རེད། ན་མ་སི་ཏེ་ལབ་ཡ་ད་རྫུན་མ་དེ་ནི་ང་ཚོ་བོད་བཀོད་ནས་ཞེ་པོ་ཞེ་པོ་འགྲིག་པོ་དེ་ཅིག་ད་ཁོ་རང་ཚོ་གི་ད་སྤྲད་ད་སྤྲད་ཀྱི་རེད་བ། ག་རེ་ཡིན་མེད་སྐོར་ལ་ཡ་ཀོན་ཊེན་ཊི་ད་སྤྲད་ཀྱི་རེད་བ། But still ངས་འདི་ལབ་ཀྱི་ཡོད། ཡང་མགོ་ཐོག་འདི་ཚོ་ལས་ད་ཡང་ང་ཏིས་དྲག་ཡོད་ཀྱི་རེད། ཡིན་ནོ། དེ་སྤྱི་མཐུན་ཚོགས་པ་དེ་ཆང་གོས་བཙོང་ནས་དང་སྤྱི་མཐུན་ཚོགས་པ་དེ་ཨ་ནི་འབྲས་སིལ་བཙོང་ནས་ག་རེ་འབྲས་ག་རེ་དེ་མོག་མོག་བཙོང་ནས་སྤྱི་མཐུན་ཚོགས་པ་བླང་ཐུབ་ཀྱི་རེད། བླང་ཐུབ་མ་རེད་བ། ལི་ཌར་ལབ་ན་ང་ཚོ་གི་ལིཌ་བྱེད་མཁན་ལ་གོ་རེད་བ། ང་ཚོ་གི་སྤྱི་མཐུན་ཚོགས་པ་གི་ཚོགས་མི་དེ་ཡ་ལིཌ་བྱེད་ནས་བསམ་ཚུལ་སྤུངས་ནས་ཨ་ནི་ག་རེ་ལས་འཆར་གསར་པ་དེ་འདྲ་འཁྱེར་ཡོང་ནས་ལས་ཀ་བྱེད་ཡ་ཅིག་རེད་བ། ཨ་ནི་འདི་ལ་འདི་བྱས་ནས་ཚོགས་འདུ་ཚོགས་མི་མང་ལ་བསྐོང་། ཨ་ནི་ག་རེ་ཡག་ག་འདུག་སྤྱི་པ་ལ་ག་རེ་ཕན་གྱི་འདུག་འདི་ལྟ་ནས་འགྲོ་ཡ་ར་དཔུང་སྒྲིག་ནས་འགྲོ་ཡ་མ་རེད་བ། འོ་འདི་ལབ་ཀྱི་ཡོད། ངས་འདི་བྱས་ནས་ད་རེས་རིང་པོ་ད་ཆགས་ཡ་ཡིན། རིང་པོ་ཆགས་ནས་ཆགས་གཙང་མ་གཙང་རྐྱང་ཞིག་མ་ལབ་ན་ཏིས་ཅིག་ཐུགས་ཕན་གསོས་ཀྱི་རེད། འདི་འདྲས་རྐྱང་བྱེད་བསྡད་ན་ང་ཚོ་རྩ་བ་ཉིད་སྤྱི་མཐུན་ཚོགས་པ་ག་བ་བྱེད་ལེགས་མ་རེད། I still want to know སྤྱི་མཐུན་ཚོགས་པ་གི་མོར་གེཇ་དེ་རི་ཕའི་ནན་སི་ག་ཚོད་ཆགས་རེད། སྐྱེད་ཀ་ག་ཚོད་རེད་པས། དེ་ཚོ་ང་ད་འདོད་ཧ་གོ་ངེས་འགྲོ་གི་འདུག་ངས་དྲང་པོ་བཤད་ཡིན་ད། ཨ་ནི་མ་འོངས་པ་སྤྱི་ཁང་ནང་ལོགས་ལ་རྩིས་པ་དེ་བཞག་རོགས་ཞེས་ཨ་ཁུ་བསྟན་རྡོར་ལ་གླ་ཆ་སྤྲད་ནས་བཞག་པ་ལ་ཡི་གེ་ཨ་རིའི་དོན་གཅོད་འདི་མ་ཡིན་པའི་སྐུ་ངོ་སྲིད་སྐྱོང་ཁ་སང་ཕེབས་དུས་རྩིས་པ་རྩིས་འདི་བྱེད་མཁན་རྩིས་པ་ཅིག་བཞག་ཐུབ་ན་ཡག་པོ་འདུག་སྤྱི་མཐུན་ཚོགས་པ་ལ་པེ་ཤག་ཡོད་ན་རྩིས་པ་བཞག་ལགས་སོ། ཨ་ཁུ་བསྟན་རྡོར་ཁ་ལག་བཟོ་མཁན་དང་ཇ་བོད་ཇ་བཟོ་མཁན་དང་ཁྱོད་ཚོ་ལ་ཞལ་ལག་བཟོ་མཁན་བཟོས་ལབ་མ་སྟ། ཁོང་ཚོ་ཨ་རམ་དེར་ད་འདི་གས། ང་ཚོ་སྔོན་མ་སྤྱི་མཐུན་ཚོགས་པ་དང་པོ་ཆགས་དུས་ཁོ་རང་ཚོ་རང་རེད་ད། ད་ལྟ་འཇིགས་མེད་སེང་གེ་བྱས། བློ་བཟང་ངག་དབང་བྱས། ཨ་ནི་ཚོགས་གཙོ་ཚོགས་གཞོན་ཁོང་ཚོ་འདི་གས་ཌིའུ་ཊི་བསྡད་ཀྱི་མེད་ལབ་མཁན་རེད། ད་ནེག་སི་ཊི་ལ་ཁོ་རང་ཚོ་ད་ཌིའུ་ཊི་མ་བསྡད་པ་བསམ་ནས་བསྡད་རོགས། ངས་ཞོར་དེ་ལ་གཅིག་འདི་ངས་ལབ་ཡིན། ད་ངས་དེ་རིང་ངས་ལབ་པའི་ཞོར་ལ་ད་ཚང་མ་ཕར་ལབ་བཞག་ན་བསམ་སོང་། གཅིག་ལ་ང་ཚོ་ད་ལྟ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ད་ཕ་གི་འདི་ཆགས་སོང་བ། ག་རེ་དེ་བཀའ་བློན་ཆགས་ཚར་བ། ད་ཕ་གི་ཁང་པ་ཞིག་འདུག་བ། ཆུང་ཆུང་དེ། འདི་ང་ཚོ་གི་གཙང་མ་བཟོ་མཁན་དེ་ང་རང་ཚོ་རང་ཡིན། ད་ཕ་གི་ནང་ལོགས་ལ་པུ་རུ་སྤུངས་ཤག་ཆ་ཚང་། ད་དེ་སྐད་འབོད་རྒྱག་དུས་དར་ཆ་དང་ཨ་ནི་ཐང་ག་འདི་འདྲ་ཡོད་དེ་འདྲས་དང་ད་གང་བྱུང་མང་བྱུང་ཕ་གི་ཁ་བཏགས་དང་ད་ཅ་ལག་འདྲ་མི་འདྲ་ཕ་གི་བུ་བླུགས་ཡོད་རེད། འདི་པུ་ར་གཙང་མ་བཟོ་མཁན་དེ་རྒན་བཀྲ་ཤིས་ཚེ་རིང་ལགས། འཕྲིན་ལས། ཨ་ནི་རྩིས་པ་བསམ་གཏན། ཨ་ནི་ག་རེ་དེ། སྐལ་བཟང་ཡོན་ཏན་ལགས། ང་ཚོ་དེ་གི་གཙང་མ་གཙང་རྐྱང་བཟོས། ཕ་གི་ད་ལྟ་ཕ་གི་གི་དེབ་དེ་དང་ག་རེ་ཁོ་ཚོ་ང་ཚོ་དེ་ཌི་ཇེ་བཞག་ས་ཅ་ལག་ཞིག་འདུག་ཨ། འདི་ནང་ལོགས་ལ་ཡ་ཨ་ནི་ང་ཚོ་གི་ཆ་ཚང་འདི་བཟོས། ཚང་མ་འདི་ག་ཡང་ང་ཚོ་གསུམ་དཀའ་ལས་བརྒྱབ་ནས་ཆ་ཚང་འདི་ཕྱིན་ཚང་མ། ང་ཚོ་ངའི་དམིགས་ཡུལ་དེ་ག་རེ་རེད། ངའི་ཚོགས་འདུ་ནང་ལོགས་ལ་ག་རེ་འཁྱེར་ཡོང་རེད་ལབ་ན། ང་དེ་ཁེ་ན་ཌ་ལ་ང་ཚོ་དེ་དཔལ་འབྱོར་འདུ་འགོད་འགྲོ་སོང་ཨ། འགྲོ་དུས་འདི་ང་ཚོ་ཁེ་ན་ཌ་གི་ཨ་ནི་སྔོན་མའི་ཚོགས་གཙོ་ཟུར་པ་དེ་བསོད་ནམས་ལང་ཀར་ལགས་ཀྱིས་ལབ་སོང་། སྐལ་བཟང་མོ་ཁྱེད་རང་ཚོ་ཨ་ནི་དེ་སྐུ་ངལ་ཅིག་བཞག་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་སྐུ་ངལ་ཁོ་རང་ལ་ཨ་ནི་ཞབས་ལྷ་ཅིག་དང་དེ་འདྲས་ད་ཅིག་ལབ་དགོས་ར། ད་སྐུ་ཡོན་ཅིག་སྤྲད་ཡག་ད་ཅིག་སྤྲད་དེ་འདྲས་བྱས་ན་ཨ་ནི་དེ་ལ་མི་ཡིན་ནས་ཨ་ནི་མི་གྲོངས་སོང་ནས་ག་རེ་ཡིན་ནས་ཨ་ནི་མཆོད་མེ་ཞལ་འདེབས་དང་ཨ་ནི་ཅིག་ག་རེ་ཡིན་ནས་ད་ཕ་གི་ལ་འཕྲིན་བཅོལ་དང་ཚང་མ་ཡོང་གི་རེད། འོ་འདྲས་ལབ་སོང་། འདི་ཨའི་ཌི་ཡ་དངོས་གནས་ང་དཔེ་ད་གཙང་མ་གཙང་རྐྱང་བཟོས། ཕ་གི་དཀོན་མཆོག་གསུམ་རུམ་འདི་པུ་ར་ཧྲ་ཏག་ཏག་བཟོས། རྒྱལ་བ་རིན་པོ་ཆེ་གི་བཞུགས་ཁྲི་དེ་ཤ་གཙང་རིག་གི་བཟོས། འདི་བྱེད་དུས་ཚོགས་འདུ་ནང་ལོགས་ལབ་ཡིན། ད་འདི་ང་ཚོ་འགྲོ་རན་གོ་ད་བྱ་བ་གཅིག་ག་རེ་ང་ཚོ་འགྲོ་རན་གོ་ན་འདི་ང་འདི་འདི་འདྲ་བྱས་ན་ཡག་པོ་འདུག་ཨ་ནི་ང་ཚོ་ནིའུ་ཡོག་ལ་ནི་འདི་མང་པོ་ཞིག་འདུག་འདི་ག་རེ་ད་ང་ཚོ་ལ་འདི་མང་པོ་ཡོད་རེད་བ། ཆོས་ལུགས་མང་པོ་ཡོད་རེད་བ། འདི་འདྲ་ཡིན་དུས་ཟླ་བ་རེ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 ་ལ་ཡ་ཨ་ནི་ཆོས་ལུགས་གཅིག་གཅིག་གཅིག་བྱས་ནས་སྐོར་ར་བརྒྱབ་ན་ཨ་ནི་ང་ཚོ་ཞོགས་ཀས་ཡོན་ཆབ་འདི་ཕུལ། ཨ་ནི་མི་སྒེར་ལ་ཆུ་ཚོད་2་འདྲ་བོ་ཞོགས་ཀས་ཆུ་ཚོད་8་པ་ནས་7་པ་ནས་9་པ་ཡིན་ནས་8་པ་ནས་10་པ་ཡིན་ནས་མི་སྒེར་ལ་ཡ་ཨ་ནི་སྐུ་ཞབས་གཅིག་བཞག་ན་ཨ་ནི་དེ་ལ་ང་ཚོས་འཕྲིན་བཅོལ་བཏང་ཡ་མི་གྲོངས་ཡ་ད་དེ་འདྲས་གང་ཅི་མང་ཅི་ཡོང་གི་འདུག་མཆོད་མེ་ཕུལ་ཡ་ད་དེ་འདྲས་གཅིག་ཡོང་ན་ཨ་ནི་དེ་དཔེ་ཡག་པོ་རེད། ཨ་ནི་ང་ཚོ་སྐུ་ཞབས་ལ་ཡ་དེ་གཅིག་བྱས་ནི་ང་ཚོ་སྤྱི་ཁང་ལ་དངུལ་ཅིག་བབས་གི་འདུག་ལ་ད་ག་བ་ཡ་རེད། ང་ཚོ་མ་སང་ཉིན་དེ་འགྲོ་ཚར་བ་དེ་འདི་ནེག་སི་ཝིག་རང་ལ་སར་པ་རའི་སི་རེད་ཤག་ཡ་སྐུ་ངོ་ཀུན་དགའ་བཀྲ་ཤིས་ལ་ཡ་དེ་འདྲ་ཞུས་ཤག་ཞེས་ཡིན་པ་ལ། འདི་འདྲའི་འདྲ་བོ་བྱས་ན། ཨེ་འདྲས་ང་ཚོ་ལ་སྤྱི་ཁང་ལ་ང་ཚོ་ལ་ཁང་པ་མེད་པ། སྐུ་ངོ་ཀུན་དགའ་བཀྲ་ཤིས་ལ་སྔོན་མ་བ་ལ། ང་ཚོ་གི་དེ་ག་རེ་འདི་ཡོད་རེད་བ་ག་རེ། གང་ས། པི་རིན་སི་པལ་གི་བསྡད་ས་དེར་ང་ཚོ་སྐབས་ལ་སྐུ་ངོ་ལ་མི་གི་ཞུ་རེད་བ། གང་ཡིན་ཟེར་ན་མ་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། གང་ཕྱིན་ལབ་ན། སློབ་གྲྭ་ནི་གཟའ་སྤེན་པ་ཉི་མ་མ་ཞིག་ཡོད་མ་རེད། ཨ་ནི་ཝིག་ཌེ་སི་རེད། ཨ་ནི་སྐུ་ངོ་ལགས་ནི་གཟའ་སྤེན་པ་ཉི་མ་གུང་སེང་རེད། ཨ་ནི་ཝིག་ཌེ་སི་རེད། ཏག་ཏག་འགྲིག་ཡོད་རེད། ང་ཚོ་གཞི་ནས་ཁོ་རང་གཟའ་སྤེན་པ་ཝིག་ཌེ་སི་ལ་སྐུ་ངོ་ལགས་མི་གེ་བཞུགས། ཝིག་ཨེན་ཌ་ལ་ཨ་ནི་ཁོ་དེ་གས་པི་རིན་སི་པལ་དེ་གས་བེད་སྤྱོད་བཏང་། མ་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་དམིགས་ཡུལ་ཡི་གེ་ལ་ཡོད་རྒྱུ་དེ་ག་བ་ཡོད་རེད། བུས་དང་དེ་འདྲའི་འདྲ་བོ་བྱེད་བསྡད་ན་ཡོང་གི་རེད། དངོས་གནས་བྱས་ན་ཨེ་འདྲས་སྤྲད་ཡ་ཡོད་ན་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་ལ་སྤྲད་ཡ་ཅིག་སྐད་ཆ་ཅིག་ཡོད་མ་རེད། ད་དེ་ངས་ཨེ་འདྲས་གོ་སོང་ད་ཡང་ང་ཧང་མེད་100%། སྔོན་མ་ཡ་དང་པོ་བཞིན་དུ་བུད་མེད་ཚོགས་པ་སྒོར་མོ་25000་དེ་རྙོག་དྲ་དེ་མང་པོ་བྱུང་སོང་། ང་ཚོའི་སྐབས་ལ་ཤོག་ཁྱི་ཞིག That's what I'm saying. འདི་འདྲའི་འདྲ་བོ་བྱེད་བསྡད་ན་ཏག་ཏག་བསྡད་ཀྱི་རེད་པས་ལ། འདི་ངས་ལབ་ཀྱི་ཡོད། ད་སྐུ་ངོ་ལགས་མི་སྒེར་སྤོས་ཚར་ས་ད་དེ་ད་འདི་བསམ་བློ་བཏང་དགོས་འདུག་ང་ཚོ་འདི་ང་རང་ཚོ་རང་ལ་སྤྱི་ཁང་ལ་དངུལ་མི་འདུག་བ། ང་རང་ཚོ་སྤྱི་ཁང་ད་འདོད་མི་ལོན་ག་ཚོད་ལྷག་ཡོད་རེད། ངས་དྲང་པོ་བཤད་ཡིན་ད། འོ་འདི་གི་དོན་དག་ད་ངས་པུ་ར་ཕ་གཅིག་དེབ་ཅིག་ལ་ཕ་བཤད་བཤད་ན་ཕན་ཐོགས་རེད་བསམ་སོང་ད། ངས་ག་རེ་བཤད་ཀྱི་ཡོད་ནས་ངས་འགན་འཁྱེར་ནས་བཤད་ཀྱི་ཡོད་ལ་ཡིན། ངས་ག་རེ་བྱས་པ་འདི་ངས་ཆ་ཚང་ང་ལ་དཔང་རྟགས་དང་བྱས་པ་ནི་སྤྱི་མཐུན་ཚོགས་པའི་གི་མི་ནིཊ་བུག་ནང་ལོགས་ལ་ཡོད། ངས་འདི་གཅིག་ཞུ་ཡ་ཡིན། ངས་འདི་གཙང་མ་གཙང་རྐྱང་ཞིག་ཡིན་ད། ད་ད་ལྟ་མ་འོངས་པར་ད་སྐབས་20་སུ་ལངས་ཀྱི་ཡོད་ནས་འདི་ཁྲིམས་སྒྲིག་གཞི་འདི་འཁྱེར་རོགས་བྱེད། གལ་ཆེ་ཤོས་དེ་རེད། ཁྲིམས་སྒྲིག་གཞི་མེད་ན་ཚར་རོ། འདི་བྱས་ནས་སྤྱི་མཐུན་ཚོགས་པ་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་འདི་ཨ་ནི་ད་ངས་འདི་གཅིག་ལབ་ཡིན་ད། གལ་ཆེ་ཤོས་དེ། ད་ང་ཚོ་ད་འདི་རེད་བ། སྤྱི་མཐུན་ཚོགས་པ་ད་ལྟ་བར་དུ་འདི་བྱེད་དུས་ང་ཚོ་སྤྱི་མཐུན་ཚོགས་པ་མི་ལིཡོན་10་འགྲོ་ཡོད་རེད་བ། 10 millions overall. ཁང་པ་འདི་4.4་ལ་ཉོ་རྒྱུ་རེད་མི་ལིཡོན་ལ། འདི་གང་པུ་ར་བཟོ་བཅོས་རྒྱག་རྒྱུར་འགྲོ་རྒྱུ། བཟོ་བཅོས་དང་གང་ཅང་ད་པུ་ར་འགྲོ་རྒྱུ་རེད། ཏག་ཏག་མེད་པའི་རྐྱེན་རེད་བ། འདི་ཕྱི་ནས་རྩིས་ཞིབ་བྱེད་ཀྱི་ཡོད་མ་རེད་བ། ནང་ཞིབ་ཧྲ་ཏག་ཏག་བྱེད་འདི་ཕྱི་ནས་ཡོང་བཅུག་གི་ཡོད་མ་རེད་བ། སྔོན་མ་འགན་འཛིན་ལྷན་ཚོགས་འདི་གས་བྱེད་མ་སོང་ད། ངས་ག་རེ་དཀའ་སྡུག་ཡིན། ད་ལྟ་བསོད་ནམས་དགེ་འཕེལ་དང་ཁོང་ཚོ་ཡང་ང་ཚོ་སྐད་དེ་ནས་རྩིས་ཞིབ་བྱེད་རོགས་ཞེས་ལ་འཐོར་གང་། ཁོང་ཚོ་འདི་གང་ཞིག་ད་ཡིན་ནས་ཡང་ང་ཚོའི་ཚོགས་གཙོ་གི་ཡི་གེ་བཏང་ཡོད་པས། ང་ཚོས་ཡིག་སྤྲད་ཡིག་ཐོག་རང་བྱེད་རོགས་བྱེད་ལ་ཁ་གི་བྱེད་ན་ད་ཁ་འདི་སྟོང་པ་རེད་ད་ལབ་མ་སོང་ལབ་སོང་ལབ་ནས་གོ་གོ་ཡོད། ཡིག་ཐོག་བཏང་རོགས་བྱེད་ད་སུ་ཅེ་ལས་མ་སོང་། ང་ཚོ་ཐབས་ཤེས་བྱེད་ཡིན་ད་མ་བྱེད་པ་རྩ་བ་ཉིད་ནས་མེད་ད། ང་ཚོ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ལ་ར་ང་ད་ལ་ར། བཀའ་བཀྱོན་རག་ཉོ་བའི་ལོ་གང་ལ་ཚོགས་གཙོ་ཁྱོད་ག་རེ་ཟེར་ཉི་མ་རྟག་པར་བའི་ལོ་བའི་ལོ་ཁ་ལག་ནང་བཞིན་ལབ་ཀྱི་འདུག་བསམ་ག་ལ། གར་ཕྱིན་ལབ་དགོས་མ་རེད། ང་ཚོ་ལ་མི་ལིཡོན་1.56་མིན་གང་ལྟར་མི་ལིཡོན་1་དང་ཕྱེད་ཀ་ལྷག་ཙམ་ཅིག་ང་ཚོ་སྐྱེ་དམན་བུ་ལོན་ལ་གཡར་ཡོད་རེད་བ། མི་མང་རྩ་ནས་སྐྱེ་དམན་བུ་ལོན་འདི་འདིའི་མི་མང་ནང་སྐྱེ་དམན་བུ་ལོན་སུ་ལ་སྤྲད་དགོས་ཡོད་མེད་ཀྱི་འཛིན་ཚང་མ་ཡོད་རེད་ད། ཁྲི་1་འདི་ལ་15000་འདི་ལ་4000་འདི་ལ་ལྔ་འདི་ལ་དྲུག་འདི་གས་གཙང་མ་གཙང་རྐྱང་ཡར་ཡོད་རེད་ད། འདི་ལ་སྤྲད་དགོས་ས་དེ་ཡར་ཏག་ཏག་སླེབས་ཡོད་མེད་ཀྱི་རྩིས་དེ་ད་ལྟ་གཙང་མ་གཙང་རྐྱང་མེད་པ། གར་ཕྱིན་ཡོད་མ་རེད་པས། འདི་ཚོ་རེད་བ། གནད་འགག་འདི་འདྲ་ལ་ཐུག་ནས་སྐད་རྒྱག་གི་ཡོད་རེད་མ་གཞི་ང་སྒེར་ལ་འགྲིག་གི་མི་འདུག་ལབ་ཀྱི་ཡོད་མ་རེད། དེའི་ཕྱི་ནས་མི་མང་ཚོ་ནིའུ་ཡོག་མི་མང་གཉིད་སད་དགོས་འདུག་ལབ་ཀྱི་རེད། ག་རེ་མོ་ག་རེ་ཡིན་ན་ཁྲིམས་སྒྲིག་གཞི་དེ་འགྲོ་དགོས་ཀྱི་འདུག་ད་འདི་མི་མང་ཚོ་སྐད་རྒྱག་གི་འདུག་གལ་སྲིད་འུ་ཐུག་འགྲོ་ན་ང་པེ་ཊི་ཤན་ལེན་དགོས་འདུག་ན་ངས་ལེན་གྱི་ཡིན་ད། I swear to God. ད་འདི་འདྲའི་འདྲ་བོ་ཅིག་མ་ཤེས་ན་ཡོང་ས་མ་རེད། མ་ལབ་མ་ལབ་ལབ་དེ་ཡ། ད་གང་ཡིན་མ་རེད། ཁྱེད་རང་དཔེ་ལས་ཀ་ཡག་པོ་བྱས་སོང་། ཁྱེད་རང་ང་ལས་ཀ་ཡག་པོ་བྱེད་མ་བྱེད་ངས་སྐད་ཆ་བཤད། ང་ལས་ཀ་བྱེད་ཀྱི་ཡིན་ལབ་ནས་སླེབས་རྒྱུ་ཡིན། ང་ལས་བྱེད། ངས་ལབ་ས་ང་རྒྱལ་བ་རིན་པོ་ཆེ་མཇལ་སོང་ནས་སྤོབས་པ་བྱས་ནས་མཇལ་ཁ་བྱེད་ཡ་ཡིན། ངས་སྔོན་མ་ངས་ལབ་སོང་། མགོ་ཡ་འཁྱག་ནས་འགྲོ་ཡ་ཡོད་རྒྱུ་ཆེ། དཀོན་མཆོག་ལ་མ་བིན་ཁྲམ་པ་མགོ་སྐོར་ཁེ་ཕན་རྩ་བ་ཉིད་ནས་ལེན་མེད་ཟེར། ངས་འདི་ད་ལྟ་ངས་དམ་བཅའ་བཞག་པའི་གཞི་བཟུང་ང་འགྲོ་ཐུབ་ཡོད་ཟེར། ང་སྤོབས་པ་ཡོད། ངས་དྲང་པོ་བཤད། ཤི་སོང་ནས་ང་དཀོན་མཆོག་གསུམ་ཞེད་ཡ་མེད་ཡ་གི་འགྲོ་ཡ་ཐབས་ཤེས་འདི་བྱེད་ཀྱི་ཡིན། That's my thing. ང་འདི་མི་དགོས། ང་ལ་དགའ་ནས་དགའ་མ་དགའ་ནས་མ་དགའ། གཅིག་གཅིག་རེད་གཅིག་རེད་གདོང་གདོང་གཉིས་རེད་གདོང་གདོང་ག་རེ་བྱེད་ནས། Come on. ང་མ་བི་རེད་འདུག་ན་ཨ་ནི་ལ་དང་ཨ་ནི་སྟོན་དང་ཨ་ནི་ག་འདི་ཨ་རི་རེད་འདུག་བ། New York, especially New York. འདི་སི་ཝིལ་ཀོཌ་ག་ཚོད་ཁྲིད་ཁྲིད་ཡོད་ད། དེ་ལ་ང་ཁྲིད་ན་ཝེལ་ཀམ་ཡོད་ད་ང་ད། ངས་དྲང་པོ་བཤད། ང་མ་བིན་རེད་འདུག་ན་ངས་འདི་ལབ་ཡོད་ཁྱེད་ཚོ་ལ། ཡིན་ནའི་ངས་ད་ག་རེ་ལབ་པ་དེ་ངའི་སེམས་གཏིང་ནས་ངས་ལབ་ཡིན་ད། ངས་འདི་སྤྱི་ཁང་རང་ལྟ་ནས་ལབ་ཡིན་ད། སྤྱི་ཁང་དངོས་གནས་ལབ་ཡིན་ད། སེམས་པ་སྐྱོ་ཡ་རོ། དེ་འདྲའི་འདྲ་བོ་དེ་དེ་ན་རྒྱུན་ལས་དེ་འདྲའི་འདྲ་བོ་ཞིག་སླེབས་དེ་ན། དངོས་གནས་བྱས་ན་རྒྱུན་ལས་སུ་འདྲ་ཞིག་སླེབས་ནའི་རེད། དངོས་གནས་ཡར་ཡོང་། ཚང་མ་ཡི་གེ་ཤེས་དགོས་ཡ་ཆགས་ཀྱི་ཡོད་མ་རེད། ཚང་མ་འདི་མ་སྙིང་རྗེ་ག་རེ་ཡིན་པ་དེ་ཧ་རུ་བ་རུ་ཁ་གདངས་ཐུབ་མཁན་ཅིག་ཨོ་མ་བི་བྱེད་ཀྱི་འདུག་ན་ཨོ་འདི་མ་རེད་ད། འདི་འདྲ་རེད་ད། ནོར་གྱི་འདུག་ན་ནོར་གྱི་འདུག་ལབ་ཐུབ་མཁན་ཅིག་དགོས་ཀྱི་འདུག་ལབ་ཀྱི་ངས། དཔུང་སྒྲིག་དཔུང་སྒྲིག་དཔུང་སྒྲིག་ནི་ག་གར་ཕལ་ཆེར་དོ་ད། དཔུང་སྒྲིག་ཡག་ག་མཐོང་ནས། དཔུང་སྒྲིག་ད་རེས་ང་ཚོ་སྐབས་ལ་ད་ཁྲག་ཁྲག་བྱས། ང་ཚོ་དཀོན་མཆོག་གསུམ་སྔོན་མ་ལས་ལྷག་ང་ཚོ་བྱས་ཡོད། རྩིས་འདི་འདྲས་གཙང་མ་ཡོད། ང་ཚོ་འདི་འདྲས་འདི་འདྲས་བྱས་ཡོད། ང་ཚོ་ཁྲིམས་སྒྲིག་གཞི་འདི་འདྲས་བཟོས་ཐུབ་ཡོད། གཅིག་གཅིག་ཡར་འཁྱེར་ཤོག་ད་རྒྱུན་ལས་རེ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 ་ཆགས་དུས་ཁྲིམས་སྒྲིག་གཞི་འདི་ནས་གཅིག་གཉིས་ཡར་འགྲོ་ནས་ཡ། ད་འདི་ལ་ངས་འགན་ང་ལ་ག་རེ་ཡོད་རེད་ལབ་ན་མི་མང་གི་འདི་ཡོད་རེད་བ། ཚོགས་ག་རེ་རེད། ཚོགས་ཆེན་འདི་ཚོགས་མ་ཚོགས་འདི་ང་མི་མང་ཡིན་པའི་ཆ་ནས་100%ང་ལ་དབང་ཆ་ཡོད་རེད། འདི་ཕྱིར་ངས་དབང་ཆ་འདི་བེད་སྤྱོད་བཏང་ནས་ངས་ཁོང་ཚོ་ལ་ཡི་གེ་བཏང་ཡིན། ཡི་གེ་བཏང་པའི་གཞི་བཟུང་གིས་ངས་ལག་ལེན་བསྟར་གྱི་ཡིན། འདི་ལ་ཡིན་མཐའ་མ་འདི་ལ་གལ་སྲིད་གང་ལྟར་ད་རྐྱེན་ཆག་སྒོ་ཡོང་པ་འདྲ་བོ་ཞིག་ཡིན་ན་ལབ་པ་ན་བཙུགས་ན་ད་it's could be happen, could not be happen. ར་ང་མི་ལིཡན་ཌོ་ལར་ཐོབ་ན་ལབ་ཆོག་འདི་འདྲ་ན་ཞིག་གལ་སྲིད་སྤྱི་ཁང་ལ་དཀའ་ངལ་ཅིག་བྱུང་ན་ངེད་ཀྱིས་ཡི་གེ་བཏང་ནས། འདི་འགན་འདི་ང་མེད་ད་ཟེར། ངས་དེ་རིང་འདི་གསལ་བསྒྲགས་གཙང་མ་གཙང་རྐྱང་འདི་ཚོགས་གཙོ་སྐལ་བཟང་ཚེ་རིང་ཚོགས་གཞོན་བྱམས་པ་ཆོས་འཕེལ་གཙོས་པའི་སྐབས་19རྒྱུན་ལས་ཚོ་ཡིན། This is my final. Okay. ཨ་ནི་ད་ཧ་མ་སོང་། ཧེ་ནས་རྒྱུན་རིང་པོ་དཔེ་ཆགས་སོང་། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་སྐད་ཆ་གང་བྱུང་མང་བྱུང་ཡས་མས་སླེབས་སོང་། ཡིན་ནའི་སྐད་ཆ་ག་རེ་བཤད་པ་དེ་100%right ཡིན་ལ་ཡིན། That's I'm proudly I can say. འགན་འཁྱེར་ནས་སྐད་ཆ་བཤད་ཀྱི་ཡོད། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་མི་མང་ཚོ་ཨ་ནི་ཡང་བསྐྱར་ཡང་བསྐྱར་ངས་འདི་བཅའ་ཁྲིམས་ནིའུ་ཡོག་གི་བཅའ་ཁྲིམས་བདག་པོ་རྒྱག་རོགས་གྱིས། ད་མི་གས་གྲོས་ཚོགས་ཀྱི་བཅའ་ཁྲིམས་རྟག་པར་སྐྱོར་གི་འདུག་ཨ། གྲོས་ཚོགས་ཀྱི་བཅའ་ཁྲིམས་གཅིག་འགྲིག་མེད་ཟེར་ན་ང་ཚོ་དེ་བྱེད་དོ་བྱེད་མཁན་དེ་ཚོ་ག་འདྲས་ལབ་ཡིན། གཅིག་གཅིག་གཅིག་རེད་གཉིས་གཉིས་རེད། अपना खुद इधर से स्टार्ट करो ལབ་རེད། ཧ་གོ་སོང་། དེ་བདག་པོ་རྒྱག་རོགས་གྱིས། མི་མང་ཚོ། འདི་དྲི་བ་བཏང་རོགས་གནང་། མེམ་བར་ཤིབ་བཟོ་རོགས་གྱིས། འདི་ངའི་རི་ཀུ་ཨེ་སི་ཡིན། མེམ་བར་ཤིབ་དེ་ང་ཚོ་སྒོར་མོ་25བཞག་ཡོད་རེད། ཉུང་ང་བྱས་ནས། དེ་ང་ཚོའི་སྐབས་ལ་བྱེད་ཡ་ཐབས་ཤེས་བྱེད་འཇོན་ཡོད་མ་རེད། ང་ཚོ་གིས་ག་ས་རྩོད་པ་རྐྱང་རྒྱག་ན་ནི་སྐལ་བཟང་མོ་རྩོད་པ་རྐྱང་རྐྱང་རྒྱག་གི་འདུག་ལབ་ཡོད་རེད། རྩོད་པ་རྒྱག་ཡ་ནི་རྒྱུ་མཚན་པུ་ར་འདི་འདྲས་འདྲ་བོ་ཞིག་རྐྱང་རྐྱང་རེད། མ་གཞི་སྐལ་བཟང་མོ་འགྲིག་མ་སོང་རག་མ་སོང་རྩ་བ་ཉིད་ནས་རྒྱག་མ་མྱོང་། ད་འདི་འདྲས་གཅིག་ཟེར་ཁོང་ཚོར་བཤད་ཡ་ཡོད་མ་རེད། ངས་ལབ་ཀྱི་ཡོད། ད་ངས་མི་མང་ཚོ་ལ། ལས་ཀ་བྱེད་བཅུག་གི་མ་རེད། སྐལ་བཟང་མོས་ཨ་ནི་བཙན་རྐྱང་རྐྱང་རྒྱག་གི་རེད། ཨ་ནི་ག་ས་བཟང་སྤྱོད་ཡོད་མ་རེད་ལ། ད་ཁོ་སྐྱོན་འདི་ང་རེད། ང་དེ་ཚོ་གསུམ་ང་ལ་ལབ་ཡོད་རེད། ཁོ་ཚོས་སྐྱོན་བཙུགས་ཡོད་རེད། ཡིན་ནའི་ངས་ག་ལབ་ཡོད་ལབ་ན། རྩོད་པ་རྒྱག་ཡིན། རྩོད་པ་རྒྱག་ར་ལབ་ན་100%རྒྱག་ཡིན། ད་རྩོད་པ་ག་འདྲ་ཞིག་ལ་རྒྱག་ཡིན་ལབ་ན། ད་ལྟ་ངས་རྒྱུ་མཚན་ཙམ་བགྲང་གི་འདུག་བ། དེ་ཚོ་སྒང་ལ་ངས་ཕག་བཅུག་གི་མེད། ངས་རྒྱག་ཡིན། རུཕ་གི་སྒང་ལ་ཡིན་ནའི་རེད། ཕ་ཡར་ཌི་པཱར་མེན་ཊི་སྒང་ལ་ཡིན་ནའི་རེད། ག་རེ་སྒང་ལ་ཡིན་ནའི་ངས་རྒྱབ་ཡོད། འདི་མ་ཡིན་པའི་ད་དཔལ་འབྱོར་བསྡུ་རུབ་སྒང་ལ་ཡིན་ནའི་རེད། ག་བ་ཡིན་ནའི་ཆ་ཚང་ལ་ངས་རྒྱབ་ཡོད། ཡིན་ནའི་འདི་སྤྱི་པ་རང་ལ་ཕན་ཡག་སྤྱི་པ་རང་ལ་ཕན་ཡག་གི་རྒྱབ་ཡོད། འོ་འདི་གཅིག་ཞུ་ཡ་ཡིན། འདི་ངས་གསལ་པོ་ཞིག་མ་ཞུས་བཞག་ན་བསམ་སོང་ར། ཨ་ནི་རྩོད་པ་རྒྱབ་གཞན་པ་ད་ཁོང་ཚོ་ལ་སྐད་ཆ་དྲིས། ཨ་རེ་རྩོད་པ་སྐལ་བཟང་མོ་ལས་ཀ་ག་རེ་བྱེད་བཅུག་ཡོད་མ་རེད། སྤྱི་པའི་ལས་ཀ་ག་རེ་ལ་གནོད་སྐྱེལ་རེད་ལབ་ནས་ཚིག་གཅིག་ང་ལ་ཁྱེར་ཤོག་ད། ཨ་ནི་ངས་བེན་ཌའུན། ཨ་ནི་ངས་སྒོ་སར་བཙུགས་འགྲོ་རྒྱུག་ལབ་ནས་ངས་འགྲོ། ངས་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་དགོངས་དག་ད་རིང་པོ་ཆགས་སོང་། ཨ་ནི་སྐད་ཆ་བང་རིམ་འདྲ་པོ་བྱུང་མ་སོང་སྟེ། ཡིན་ནའི་ངས་ག་རེ་བཤད་པ་དེ་100%ནང་ནས་ 101་བདེན་པ་བདེན་རྐྱང་སང་ཉིན་ཤི་ནས་འགྱོད་པ་མེད་ཡ་ཅིག་སྐད་ཆ་བཤད་བཞག་ཡོད། འོ་དེ་ཅིག་ཞུ་ཡ་ཡིན། Thank you so much. ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། Bye bye. ཚེ་རིང་ནད་མེད།